ད་ད་རིང་འདི། བདག་ཅག་གི་སྟོན་པ་ཐུགས་རྗེ་ཆེ། མངོན་པར་རྫོགས་པར་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་གྱི་ཉེ་འདབས་སུ། བཀའ་བརྒྱུད་དགུན་ཆོས་ཐེངས་18པ་ཚུགས་པའི་སྐབས་འདི་ལ་ཡང་། ཆིབས་བསྒྱུར་གནང་བའི་གི་མཁན་སློབ་དགེ་བའི་བཤེས་གཉེན། ད་ག་ནང་བཞིན་དམིགས་བསལ་ད་རེས་ང་ཚོའི་དགུན་ཆོས་ཐེངས་18པའི་རྩོད་དཔང་དུ་ཕེབས་པའི་ཆོས་བརྒྱུད་རིས་མེད་ཀྱི་དཔང་པོ་རྣམ་པ་ཚོ། དེ་བཞིན་དུ། སློབ་གཉེར་བ་འདིར་ཡོད་པ་ཚང་མ་དང་། ད་ག་ནང་བཞིན་དེ་རིང་དམིགས་བསལ་འདུ་འཛོམས་འདིའི་ཐོག་ལ་ཡང་ཕེབས་པའི་སེར་སྐྱ་མང་ཚོགས་ཡོངས་ལ་ཡང་ཐོག་མར་ངས་ད་བཀྲ་ཤིས་པའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་འདི་ག་རེ་ཞུ་རེད་ད། དགུན་ཆོས་ཚུགས་བྱས་ཐེངས་18ལ་འགྲོ་གི་ཡོད་རེད། ང་ད་རེས་དེ་དམིགས་བསལ་དང་པོ་དགུན་ཆོས་བཙུགས་དུས་ཙང་ནས། འདི་བླ་མ་ཕུན་ཚོགས་དེ་རིང་འདི་དངོས་སུ་ཕེབས་ཡོད་རེད། བླ་མ་ཕུན་ཚོགས་གཙོ་བོ་བླ་མ་ཕུན་ཚོགས་ཀྱིས་ཨ་ནི་ཅིག་བསྟན་པ་ལ་ལྷག་བསམ་དཀར་པོའི་སྒོ་ནས་དེ་འདྲ་ཅིག་དབུ་བཙུགས་གནང་བྱས། ད་དེ་གི་དང་པོ་འགོ་བཙུགས་དུས་གཞི་རྒྱ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་པས་ད་ལྟ་ད་ཅིག་དངོས་གནས་འོ་ཅིག་ཚོགས་ཞུགས་གནང་མཁན་གྱི་སློབ་གཉེར་བའི་གྲངས་འབོར་ཡང་མང་དུ་མང་དུ་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་གྱི་དགུན་ཆོས་ཀྱི་ད་རིགས་ལམ་རེད། ད་ག་ནང་བཞིན་གྱི་རྩོད་ཤུགས་གང་དང་ཅིའི་ཐོག་ལ་ཡིན་པ་ཡིན་ན་ཡང་ཡར་ངོའི་ཟླ་བ་ནང་བཞིན་གྱི་ད་ཡར་རྒྱས་ཀྱི་རྣམ་པ་འགྲོ་བསྡད་ཀྱི་ཡོད་པ་ཡིན་པ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཆུ་ཧུབ་གང་འཐུང་ན་ཆུ་མགོ་དྲན་དགོས་པ་ནང་བཞིན་གྱི། ད་ཐོག་མར་ང་ཚོ་འདི་འདྲ་ཅིག་གི་དགུན་ཆོས་ཅིག་བྱུང་ན་བསྟན་པ་ལ་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད་བྱས་བྱས་དེ་འདྲ་གི་དགོངས་འཆར་གནང་མཁན་ད་གཙོ་བོ་བླ་མ་ཕུན་ཚོགས་རེད། དེ་ཡིན་དུས་ཙང་ད་རེས་བླ་མ་ཕུན་ཚོགས་དེ་ཕེབས་པའི་གོ་སྐབས་དང་བསྟུན་བྱས། ཨ་ནི་ཁོང་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་ད་ལོ་གཉིས་ཀྱི་སྔོན་ལ་ཡང་། ལོ་གཉིས་ཀྱི་གོང་ལ་བསྡུས་རྟགས་བློ་གསུམ་ལ་འགྲན་རྩོད་ཀྱི་རྣམ་པའི་ཐོག་ནས་རིགས་ལུང་བཏང་ཡག་གི་འཆར་གཞི་རུ་ཅིག་བཟོས་བྱས་ན་ད་ལྟ་ལོ་གསུམ་པ་ཆགས་བསྡད་ཡོད་རེད། ད་དེ་ལོ་གསུམ་པ་ཟེར་ད་ལོ་མཐའ་མར་དུ་ཆགས་བསྡད་ཡོད་རེད། བྱས་ཙང་ད་བསྡུས་རྟགས་བློ་གསུམ་དེ། དེ་འདྲ་ཡིན་དུས་ཙང་དེའི་ཐོག་ལ་ཡང་ད་གཙོ་ཆེ་ཤོས་དེ་ང་ཚོའི་དཔང་པོ་དེ་ཆོས་བརྒྱུད་རིས་མེད་ནས་གདན་འདྲེན་ཞུ་དགོས་པ་རེད། དེ་དོན་གདན་འདྲེན་ཞུ་དགོས་ཡ་དེ་ལ་ཡང་དགོས་པ་དང་རྒྱུ་མཚན་ཆེན་པོ་ཅིག་ཡོད་པ་ཅིག་ང་རང་གིས་མཐོང་གི་ཡོད། ད་དགོས་པ་དང་རྒྱུ་མཚན་གཙོ་ཆེ་བ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོའི་ཆོས་བརྒྱུད་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་ཡིན་པ་གཞིར་བྱས་པ་ལ་ཡང་ཅིག་དེ་ཅིག་བླ་མའི་བརྒྱུད་པ་མི་འདྲ་བ་དང་གདན་སའི་ཆགས་རིམ་མི་འདྲ་བའི་ཐོག་ནས་ཨ་ནི་ཅིག་ཆོས་བརྒྱུད་ཐ་དད་ཀྱི་མཚན་ཐོགས་བསྡད་པ་དེ་འདྲ་ཡོད་རེད། ཡིན་ན་ཡང་དོན་དུ་ནི་ང་ཚོ་ཚང་མ་ལོ་སངས་རྒྱས་ཀྱི་བསྟན་པ་གཅིག་པ་ཡིན་པ་དང་། ཨ་ནི་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ་སྐྱབས་གནས་ག་རེ་ཞུ་དགོས་རེད། སྟོན་པར་འཛིན་པ་གཅིག་པ་ཡིན་པ་ཡིན་དུས་ཙང་ནས་དོན་གྱི་ཆ་ནས་ད་ཁྱད་པར་ཟེར་ཡོད་མ་རེད། ད་ཡིན་མིན་ནི་ གནས་སྐབས་ཀྱི་ག་རེ་ཞུ་ད་དེ་ཟེར། འོ་ད་གནས་སྐབས་ཀྱི་ཅིག་ཏོག་ཙམ་ཡང་ག་རེ་ཞུ་རེད། ཐ་སྙད་ཀྱི་བཞག་མཚམས་འདྲ་པོ་དང་། ཡང་ད་ནི་ཅིག་མ་ཅིག་གསུང་ཚུལ་རུ་ཏོག་ཙམ་མ་འདྲ་བ་ཞིག་འདིར་ཅིག་ཡོང་ད། ད་གང་ལྟར་ཡང་ང་ཚོ་ཆོས་བརྒྱུད་དུ་ཡོད་པ་ཡིན་དུས་ཙང་ནི་ཆོས་བརྒྱུད་ཀྱི་ནང་ཕན་ཚུན་དམ་ཚིག་གཙང་བ་ཐུགས་མཐུན་པ་རུ་ཅིག་དགོས་ཡ་དེ་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པའི་ངང་གི་གཞི་རྩ་རུ་དེ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནི་དེའི་རྒྱུ་མཚན་ལ་བརྟེན་ད་ང་ཚོའི་ཆོས་བརྒྱུད་ཁག་གི་ཨ་ནི་མཁས་དབང་དེ་གདན་འདྲེན་ཞུས་བྱས་ཁོ་རང་ཚོས་ཀྱི་ང་ཚོའི་ད་ཅིག་རྒྱལ་ཕམ་གྱི་རྩོད་དཔང་བྱས་ད་ཁོ་རང་ཚོ་ཅིག་ང་ཚོའི་གི་ད་ཅིག་དྲང་བདེན་དང་བདེན་རྫུན་རྒྱལ་ཕམ་གྱི་དཔང་པོ་ལ་ཡ་ད་ག་རེ་ཞུ་མངའ་གསོལ་བྱས་དེ་འདྲའི་གི་ཐོག་ནས་ད་གང་ལྟར་ཆོས་བརྒྱུད་གཞན་དག་ལ་ཡང་གུས་བཀུར་དང་བརྩི་མཐོང་དང་། ད་ནང་བཞིན་དག་སྣང་ཡོད་པ་མཚོན་བྱེད་རབ་ཅིག་ད་དེ་འདྲ་ཅིག་ཆགས་ཐུབ་ཀྱི་རེད་བསམ་པ་དེ་འདྲ་ཅིག་ང་རང་ད་ང་རང་གི་བསམ་ཚུལ་གཅིག་དེ་རེད། ད་ཕྱོགས་གཅིག་ནས་ཅིག་དཔང་པོ་ཟེར་ཡ་དེ་ག་རེ་ཟེར་ན་ད་བློ་གཟུ་བོར་གནས་པ་ཟེར་ན་འདྲ་འདུག་ད་ག་ནང་བཞིན་གྱི་ཕྱོགས་རིས་ཕྱོགས་སུ་མ་ལྷུང་བ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོའི་གི་བཤད་གྲྭ་ཁག་གི་ནང་ལོགས་ནས་ཅིག་མཁན་པོ་འདྲ་ཅིག་གིས་དཔང་པོ་ཞིག་གནང་བ་ཡིན་ན་བློ་གཟུ་བོར་ད་གནས་པ་ཅིག་གི་ཐོག་ནས་གནང་གི་རེད་དེ། ཡིན་པ་ཡིན་ན་ཡང་ཅིག་ཚང་མ་བློ་བདེ་པོ་འདྲ་ཅིག་དང་ད་ཅིག་ཕྱོགས་རིས་བྱས་མ་སོང་ཞེན་ཁོག་བྱས་མ་སོང་བསམ་བསམ་འདྲ་ཅིག་བློ་བདེ་པོ་ཅིག་དང་བག་ཕེབས་པོ་ཅིག་ཡོང་ད་དཀའ་ལས་ཁག་པོ་རེད་ཞུ་འདུག་ད་ག་དུས་ཏོག་ཙམ་དོགས་པ་རེད་ས་རེད། ད་ཁོས་ཅིག་སོ་སོའི་གི་བཤད་གྲྭའི་ཕྱོགས་བྱེད་ཀྱི་རེད་བསམ་པ་འདྲ་ཅིག་དེ་འདྲ་ཅིག་གི་ཐོག་མར་ཅིག་སོ་སོའི་ཀུན་སློང་འཁྱེར་སྟངས་འདི་འདྲ་ཡིན་པའི་རྒྱུ་ཙང་དེ་བློ་བདེ་པོ་རེ་བྱུང་གི་མེད་པ་ཡིན་ཙང་ཨ་ནི་ཆོས་བརྒྱུད་ཁག་ནས་ཚུར་འདི་འདྲ་ཅིག་དཔང་པོ་འདི་འདྲ་ཞུས་པ་ཡིན་ན་ཡག་པོ་ཞེ་དྲག་ཡོང་གི་རེད་བསམ་པ་འདི་འདྲ་དྲན་པ་རེད། ད་འདི་འདྲའི་གི་ཐོག་ད་མང་པོ་ཅིག་ཞུ་ཤེས་མི་འདུག་ད་ག་འདྲ་འདི་འདྲ་ཞིག་རེད། ད་དེ་རིང་གི་སྐབས་སུ་བབ་པ་ལ་ཡ་དེ་ནས་ཁྲི་གདུང་རྒྱ་ཚ་གི་མ་ཆོས་བཤད་རུ་འདུག་བྱ་རེད། ད་དེ་ལ་ཡང་ཁྲི་གདུང་རྒྱ་ཚ་དེ་ལ་ཡང་ལྡེབ་མ་500་ལྷག་ཙམ་ཡོད་རེད། ལྡེབ་མ་500་ལྷག་ཙམ་ཡོད་པ་ཡིན་དུས་ཙང་ད་དེ་ལུང་འདོན་པ་འདྲ་པོ་བྱས་བྱས་མར་འདོན་བཞག་ན་ཨ་ནི་ཞེ་དྲག་ཞེ་དྲག་པའི་ཕན་ཐོགས་རུ་ཡོང་ཐུབ་ཡ་རུ་ཅིག་དང་དངོས་གནས་དྲང་གནས་ཀྱི་ཅིག་སེམས་ལ་ཡ་འགུལ་སྐྱོད་རུ་ཅིག་བསམ་རེད། སེམས་འགུལ་སྐྱོད་རུ་ཅིག་ཐེབས་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་རེད་མེད་འགྲོ་བསམ་དྲན་གྱི་ཡོད། དེ་ནས་ཡིན་དུས་ཙང་ནས་ཅིག་བཤད་ལུང་འདྲ་པོ་བྱས་བྱས་དེ་འགྲེལ་བཤད་རུ་ཅིག་བརྒྱབ་ཨ་ནི་མར་ཅིག་འདོན་གྱིན་འདོན་གྱིན་རུ་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་འགྲོ་ཐུབ་པ་ཡིན་ན་དེ་ཚོ་ཕན་ཐོགས་རུ་ཆེ་ཡང་མི་མངོན་བསམ་བྱས། འདུག་སེ་དྲན་པ་རེད། དེ་རིང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཕལ་ཆེར་ལོ་གཉིས་ཙམ་རིང་ལ་ཕལ་ཆེར་བཤད་པ་རེད། ཨ་ནི་ད་ལྟ་ཤོག་གྲངས་ད་190་ཙམ་མ་གཏོགས་ཚར་ཡོང་བ་མ་རེད། ད་དུང་ཡིན་ནའི་ཤོག་གྲངས་མང་པོ་ལྷག་ཡོད་རེད། ཕལ་ཆེར་ཕྱེད་ཀ་གསུམ་ཆ་གཉིས་ལྷག་ཙམ་ལྷག་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ག་རེ་ཞུ་རེད། ད་ཁྲིད་རྒྱབ་མ་ཆོས་བཤད་ཟེར་ཡ་དེ་ལས་སླ་པོ་ཅིག་མ་རེད། ད་དེ་དངོས་གནས་དྲང་གནས་ཡང་ན་ནི་ཅིག་སོ་སོ་དངོས་གནས་དྲང་གནས་ཀྱི་ཅིག་ཆོས་དེ་ཉམས་སུ་ལེན་པའི་ཅིག་ལག་རྗེས་སེམས་རྒྱུད་དུལ་བ་དང་། ད་ག་ནང་བཞིན་གྱི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ག་ལ་གང་འཚམ་རུ་ཡོད་དེ་ངས་དེ་འདྲ་ཅིག་ཡིན་པ་ཡིན་ན་ནི་ད་ཁོ་སྤོབས་པ་དང་ལྡན་པའི་སྒོ་ནས་མར་བཤད་ཆོག་ཡ་ཞིག་རེད། དེ་ནི་ང་རང་ལ་དེའི་ཁྱད་ཆོས་རུ་དེ་ཚང་ཡོད་མ་རེད། དེ་ནི་ད་ཧམ་པ་རུ་བྱས་བྱས་ད་ཅིག་ག་རེ་རེད། ཅིག་ཡོན་ཏན་མེད་ན་ཡོད་མདོག་མདོག་རུ་ཅིག་ད་ཤེས་ཀྱི་མེད་ན་ཤེས་ཀྱི་ཡོད་མདོག་མདོག་རུ་བྱས་བྱས་ད་མ་ཅིག་ཧམ་པ་རུ་ཅིག་བཤད་བྱས་ད་ག་འདྲ་འགྲོ་དགོས་ཡ་རུ་ཅིག་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་ན། ད་ཁྱེད་རང་ཚོ་ཤེས་ཤེས་པ་རེད། ད་ང་ཆུང་དུས་ཙ་ནས་ལོ་7་གྱི་སྐབས་ལ་ཡ། ད་གྲ་སྒྲིག་གང་ཡང་མེད་པ་བྱས་བྱས་ད་ག་བྱིས་པ་སྤུ་གུ་དཀྱུས་མ་འདྲ་པོ་བྱས་བྱས་བསྡད་བསྡད་པའི་སྐབས་ལ་ཡ། ཨ་ནི་ཁྱོད་རང་ཀརྨ་པ་རེད་ངོས་འཛིན་བྱས་ནས་དགོན་པའི་ནང་ཁྲིད་ཕྱིན་པ་རེད། ང་ལ་གྲ་སྒྲིག་གང་ཡང་ཡོད་མ་རེད། ཡང་ད་ག་ནང་བཞིན་དེང་སང་གི་དཔེར་ན་ལས་ཀ་དེ་ཚོ་ཡིན་པ་ཡིན་ན་ཨོ་ད་ཅིག་ཡིག་ཚད་རུ་ག་ལ་གང་འཚམ་འཁྱོལ་བྱས། ཡིག་ཚད་ཡག་པོ་བཏང་། ད་ག་ནང་བཞིན་གྱི་ དེ་འདྲས་ཀྱི་ག་རེ་ཟེར་པ་སེ་ཡག་པོ་རུ་ཁྱོད་འཚོང་མཁན་ཡིན་ན་ཁོ་ལ་ལས་ཀ་རུ་ཡག་པོ་དེ་འདྲ་རག་འདུག་བ། དེའི་བཟོ་འདྲ་བྱས་བྱས་ངའི་གི་ང་ལ་ཡ་ཅིག་རྒྱལ་དབང་ཀརྨ་པའི་མཚན་ཐོགས་ཡ་དེ། ང་ལ་ཐོག་མ་དང་པོ་ཅིག་སྤངས་རྟོགས་པའི་ཡོན་ཏན་ཞེ་པོ་ཅིག་ཡོད་པ་བྱས། ཡང་ན་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཞེ་པོ་ཅིག་ཡོད་པ་བྱས་བྱས། ཨོ་ད་དེ་ཡིན་མིན་ད་ཁྱོད་རང་ཅིག་འཇོན་ས་རེད། ཡོང་ས་རེད་བྱས་བྱས། དེ་འདྲ་ཅིག་གིས་ད་གང་ལྟར་སོ་སོའི་གི་ད་ཡོན་ཏན་དང་ནུས་པ། དེ་ལ་བརྟེན་ནས་ཅིག་མིང་དེ་ཐོབ་བསྡད་ཀྱང་དེ་འདྲའི་གས་མ་རེད། ད་གང་ལྟར་གཙོ་བོ་དེ། ད་རྒྱལ་དབང་16པའི་གི་ག་རེ་ཞུ་བ་ད་ཅིག་འདའ་ཁའི་ཞལ་ཆེམས། ད་ཤོག་གུ་དཀར་པོ་ཅིག་ག་ཡི་གེ་ནག་པོ་བྲིས་བཞག་ད་དེ་མ་གཏོགས་ཅིག་གཞན་དག་གང་གི་ག་རེ་ཞུ་རེད། དེ་ག་རེ་ཞུ་རེད། གཞན་གྱི་ད་སྤངས་རྟོགས་པའི་ཡོན་ཏན་དང་ད་ག་ནང་བཞིན་གྱི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་གང་ཡང་མེད་པ་དེ་འདྲ་ཞིག་རེད། དེ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས། ད་ཅིག་ཆོས་བཤད་ས་དེ་ཚོ་ཏོག་ཙམ་ཅིག་ང་རང་འཚེར་པོ་རུ་ཅིག་ཡོང་བསྡད་འདུག་ཨ་ནི་མ་གཞི་ནས་ག་རེ་ཞུ་རེད། ག་ཚོད་ཐུབ་ཐུབ་ཅིག་གིས་མ་ཅིག་ཆོས་བཤད་ཡ་དེ་ཉུང་རུ་བཏང་། དབང་བསྐུར་ཡ་དེ་ཉུང་རུ་བཏང་། ཁྲིད་བཏབ་ཡ་དེ་ཉུང་རུ་བཏང་བྱ་ཞིག་ཡོད་རེད། ག་རེ་རེད་ཟེར་ན་ད་སོ་སོ་ཏོག་ཙམ་ཉམས་ལེན་རུ་ཞིག་གལ་ཆེ་མ་ཐུབ་དུས་ཨ་ནི་མི་གཞན་དག་ལ་བཤད་དེ་ནི་ད་ཚིག་སྐམ་པོ་རེ་ཞིག་མ་གཏོགས་གཞན་དག་ཞིག་ད་ཕན་ཐོགས་ཟེར་མཁན་མེད་པའི་བཟོ་ཞིག་ད་ནང་བཞིན་གྱི་ད་མཚམས་མཚམས་ཡང་ངས་ཅིག་སྐད་ཆ་མང་བཤད་ཡོང་དུས་ཙང་ཆོས་བཤད་སྟངས་དེ་ཚོ་ལ་ཅིག་ཡང་མི་སོ་སོ་ལ་ད་ཅིག་བསམ་ཚུལ་མི་འདྲ་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ཐོག་ནས་ད་ཅིག་བསམ་ཚུལ་མི་འདྲ་དེ་འདྲས་ཡོང་བསྡད་ཡོད། ད་ཅིག་ཆོས་བཤད་སྟངས་འགྲིག་གི་འདུག་མི་འདུག་ཟེར་ད་དེ་འདྲས་ཀྱི་བསམ་ཚུལ་མི་འདྲ་ཡོང་བསྡད་ཡོད་རེད། ད་དེ་བསམ་ཚུལ་ཡོང་ཆོག་པ་ཞིག་རེད། སྔོན་མ་རྒྱལ་དབང་མི་བསྐྱོད་རྡོ་རྗེའི་སྐབས་ལ་ཡང་། ད་ཁོང་གིས་ཆོས་གསུང་སྟངས་དེ་ཚོ་འགྲིག་གི་མི་འདུག་དེ་འདྲའི་བསམ་ཚུལ་བྱུང་བ་དེ་འདྲས་ཁོང་བཀའ་འབུམ་ནང་ལོགས་ལ་ཡང་དེ་དང་ཁྲིད་ཡིག་དེ་ཚོའི་ནང་ལོགས་ལ་མཚམས་མཚམས་ག་རེ་ཟེར་གསལ་བསྡད་འདུག་དེ་དང་དེ་ནི་ཡོང་ཆོག་ཡོད་ས་རེད། ལ་ལྷག་པར་དུ་དུས་རབས་དེང་སང་དུས་རབས་21པ་རེད་ཆོག་རེད། ཨ་ནི་སྨྲ་བརྗོད་ཀྱི་རང་དབང་། ད་ནང་བཞིན་གྱི་ག་རེ་ཞུ་བའི་བསམ་བློའི་རང་དབང་། ད་དེ་གི་དེ་ཅིག་དར་སོ་དེ་ཚོ་ལ་ཡང་ཅིག་ག་རེ་ཞུ་བའི་མི་ཚང་མས་གལ་ཆེ་པོ་བརྩི་བསྡད་ཡག་གི་དུས་རབས་ཅིག་ཡིན་པ་ཡིན་དུས་ཙང་ནས་འདི་འདྲའི་གི་དུས་རབས་ལ་ཡང་ཨ་ནི་ཅིག་སྐད་ཆ་འདྲ་མི་འདྲ་ཅིག་གོ་ཡ་ཅིག་སོ་སོའི་གི་བསམ་ཚུལ་འདྲ་མི་འདྲ་ཅིག་གླེང་སློང་བྱེད་ཡག་དང་། ད་ག་ནང་བཞིན་གྱི་སྐད་ཆ་འདྲ་མི་འདྲ་བཤད་ཡག་རུ་འདི་རེད། ད་ཁོ་དུས་རབས་ཀྱི་འགྲོ་སྟངས་རུ་བྱེད། དེ་འདྲ་མ་བྱས་ན་ད་ཕལ་ཆེར་དུས་རབས་ཀྱི་རྗེས་ཟིན་པ་རུ་བྱེད་འགྲོ་ཐུབ་ཡོད་ས་མ་རེད། ད་འདི་ཡིན་དུས་ཙང་ནས་ད་འདི་ཡོང་ཡག་དེ་ཡག་པོ་བཞག་འདུག་ད་འདི་ཡིན་དུས་ཕྱོགས་མང་པོ་ཅིག་ནས་འདུག་བསམ་བཏང་ཡོང་དུས་ཙང་ནས་ད་ག་འདྲ་ཞིག་བྱས་པ་ཡིན་ནའི་ད་ཡག་པོ་ཅིག་ཤེས་ཀྱི་མི་འདུག་ད། དང་པོ་ནས་བཤད་མ་ཤེས་པའི་སྒང་ལ་ད་དུང་ཅིག་ག་རེ་རེད། ད་གནས་ཚུལ་མང་པོ་ཡོང་བསྡད་ཡོད་པ་ཡིན་དུས་ཙང་བཤད་དགོས་ཡོད་ད་བཤད་དགོས་མེད། ད་ག་འདྲ་ཞིག་བྱེད་དགོས་ཡོད། ཐེ་ཚོམ་རེ་ད་མོ་འདྲ་བརྒྱབ་ན། ད་ཅིག་ཅིག་བྱས་ན་མོ་བརྒྱབ་ན་ཡག་པོ་མེད་འགྲོ་བསམ། ད་དེ་མོ་བརྒྱབ་ཟེར་ན་ཅིག་ཁྱད་མཚར་རེད་འདུག་ཆོས་བཤད་མ་བཤད་ན་དེ་མོ་རེ་བརྒྱབ་ཟེར་ན་དེ་ཁྱད་མཚར་རེད་འདུག་ད་གང་ལྟར་དེ་འདྲའི་རིགས་རེད་ཤག་ད་དེ་ཡིན་དུས་ཙང་ནས། འདི་དུས་སུ་སྐད་དུ་ཆུང་དང་འདི་ཨེ་ཀོ་ཞུ་ཡི་འདུག་ད་ག་རེ། ཨི་ཀོ། ཨེ་ཀོ། བྲག་ཆ་ཞུ་ཡི་འདུག་ད་དུས་སུ་སྐད་དུ་ཆུང་དང་འདི། ཡང་མིན་འདི་ཕར་ཚུར་གཅིག་བྱེད་ཀྱི་ཡོད་ས་རེད། འོ་ད་དེ་རིང་ཡིན་དུས་ཙང་ནས། འོ། ད་དེ་རིང་ནི་ད་ཁ་སང་འཆར་གཞི་བཀོད་པ་ནང་བཞིན་རེད། དེ་རིང་ཡིན་དུས་ཙང་ད་ཁྲིད་ཐུང་100ཙམ་ཅིག་བྱེད་ཀྱི་ཡིན། འཆར་གཞི་བཀོད་པ་ནང་བཞིན་ད་དེ་རིང་ཅིག་མ་བཤད་ན་མ་འགྲིག་གི་རེད་ཞིག་འདུག་ད་སང་ཉིན་ནས་ད་བཤད་དགོས་འདུག་མི་འདུག་ཅིག་ལྟ་གི་ལྟ་གི་བྱེད་རྒྱུ་རེད། ད་ཡག་པོ་བྱས་ནས་བཤད་ཤེས་ཀྱི་ཡོད་མ་རེད། ད་དེ་རིང་ཡིན་དུས་ཙང་ད་ལུང་ཙམ་ཞིག་ཡིན་ན་དེ་ད་ལས་སླ་པོ་རེད། ང་རང་ལུང་ཞུ་ས་དེ། རིན་པོ་ཆེ་རྣམ་པ་ཚོའི་སྐུ་མདུན་ནས་ཞུས་པ་རེད། དེ་ནས་ཡིན་དུས་ཙང་ནས་རིན་པོ་ཆེ་རྣམ་པ་ཚོ་ཅིག་དེ་འདྲའི་གོ་སྐབས་བྱུང་བ་ཡིན་པ་ཡིན་ན་ཚང་མ་ལ་ཡང་ལུང་རིན་པོ་ཆེ་རྣམ་པ་ཚོས་མར་གནང་ན་དེ་ལས་ལྷག་རབས་ཅིག་གི་ངས་དེ་ལུང་དེ་ཚོ་ཡག་པོ་ཅིག་ཡིག་ཆོས་དེ་ཚོ་ཡག་པོ་ཞེ་དྲག་མེད་པ་ཡིན་དུས་ཙང་ནས་ཡག་པོ་ཞེ་དྲག་ཅིག་བྱེད་ཐུབ་ས་མ་རེད་བསམ་བསམ་རེད་འདུག་ད་ དེ་འདྲ་ཡིན་དུས་ཙང་ནས་ད་སང་ཉིན་ནི་ག་རེ་བྱེད་དགོས་འདུག་ལྟ་གི་ལྟ་གི་བྱེད་རྒྱུ་རེད། ད་གང་ལྟར་དེ་རིང་རྟེན་འབྲེལ་མཚོན་བྱེད་རབ་ཅིག་མང་སྐོར་མ་ད་ཆོས་མཚམས་རབ་དེ་ནི་མ་ཏིས་མ་འདོན་བཞག་ཡིན། ཤེས་རབ་ཀྱི་ད་དེ་ལ་འདི་རེད། ཆོས་མཚམས་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན། ཤིང་རྟའི་སྲོལ་འབྱེད་གཉིས་ཀྱིས་རྣམ་པར་ཕྱེ་བ་བྱང་ཆུབ་ཀྱི་སེམས་གཉིས་ཀྱི་མན་ངག་ཟབ་རྒྱས་སྣང་བ་བཞུགས་སོ། ད་དེ་རེད། རྣལ་འབྱོར་གྱི་དབང་ཕྱུག་སངས་རྒྱས་གཉིས་པ་གྲུབ་ཐོབ་ཀྱི་ཞབས་ལ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ་བྱིན་གྱིས་བརླབ་ཏུ་གསོལ། དེ་ལ་འདིར་བཀའ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དགོངས་པ་དཔལ་མགོན་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དེ། ཤིང་རྟའི་སྲོལ་འབྱེད་གཉིས་ཀྱིས་ལེགས་པར་ཕྱེ་བའི་བྱང་ཆུབ་སེམས་གཉིས་ཀྱི་ལྟ་སྒོམ་སྤྱོད་པ་མདོར་བྱ་བ་ནི་འདི་ལྟ་སྟེ། དེ་ཡང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ས་གཞི་བར་སྣང་དང་བཅས་པ་གང་བ་ཁྲོམ་ཚོགས་ཀྱི་དབུས་ན། རང་ཉིད་ཐ་མལ་པར་གནས་པའི་མདུན་གྱི་ནམ་མཁའ་སེང་གེ་བརྒྱད་ཀྱིས་བཏེགས་པའི་གཞལ་དུ་མེད་པའི་རིན་པོ་ཆེའི་ཁྲི་ཡི་སྟེང་དུ་རབ་དགྱེས་པདྨ་ཉི་མའི་གདན་ལ། རང་གི་རྩ་བའི་བླ་མ་མི་བསྐྱོད་རྡོ་རྗེ་ནས་བཟུང་ཆོས་སྐུ་རྡོ་རྗེ་འཆང་ཆེན་པོའི་བར་ཐུགས་རྗེས་སུ་བསྒོམ་པ་ལ་སངས་རྒྱས་བྱང་སེམས་ཡི་དམ་ལྷ་ཚོགས་དཔའ་བོ་མཁའ་འགྲོ་ཉན་ཐོས་རང་རྒྱལ་ཐམས་ཅད་སྤྲིན་གཏིབས་པ་ལྟར་བཞུགས་པ་ལ་ནམ་མཁའི་མཐའ་ཀླས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་གི་ལུས་ལོངས་སྤྱོད་གཅེས་པར་འོས་པའི་ཁྲི་སྟན་ཕུན་སུམ་ཚོགས་པར་མོས་པའི་གདན་དུ་འབུལ། སེམས་ཉིད་དགོས་འདོད་ཐམས་ཅད་འབྱུང་བའི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དབང་གི་རྒྱལ་པོར་མོས་ལ་ཕྱག་ཏུ་འབུལ། གཞན་ཡང་བདག་པོས་ཡོངས་སུ་བཟུང་བ་དང་མ་བཟུང་བའི་རབ་འབྱམས་རྒྱ་མཚོའི་ཞིང་དུ། འདོད་པའི་ཡོན་ཏན་ལྔ་པོ་ཐམས་ཅད་ཀུན་ཏུ་བཟང་པོའི་མཆོད་སྤྲིན་བསམ་གྱིས་མི་ཁྱབ་པའི་རོལ་པར་ནམ་མཁའི་ཁམས་གང་བར་མོས་ནས། རིགས་དྲུག་གི་སེམས་ཅན་ཕ་མར་གྱུར་པ་རྣམས་ཀྱི་སྡུག་བསྔལ་དྲག་ཏུ་བསམས་ཏེ་དེ་དག་སྐྱོབ་པར་གསོལ་བ་འདེབས་པའི་མོས་གུས་རྩེ་གཅིག་པས་ལུས་འདུད་པ་གདོང་མཆི་མ་དང་ངག་ང་རོ་དང་བཅས་པས་མཁྱེན་བརྩེ་ནུས་པ་ཕུལ་ཕྱིན་ཆོས་ཀྱི་རྗེ། རྩ་བ་བརྒྱུད་པར་བཅས་པའི་བླ་མ་རྣམས། བདག་དང་ནམ་མཁའི་མཐའ་ཀླས་ལུས་ཅན་ལ། རེ་ས་གཞན་ན་མེད་དོ་བྱིན་གྱིས་རློབས། འཁོར་བའི་རྒྱ་མཚོ་ཆེ་ལས་བསྒྲལ་དུ་གསོལ། མྱང་འདས་དམན་པའི་འཇིགས་ལས་བསྐྱབ་ཏུ་གསོལ། ཀུན་མཁྱེན་རྒྱལ་བའི་སྐམ་སར་དྲང་དུ་གསོལ། ཞེས་རྩ་བརྒྱུད་ཀྱི་བླ་མ་ལ། རྩ་བརྒྱུད་ཀྱི་བླ་མ་ལ་མོས་ནས་རིམ་གྱིས་གསོལ་བ་བཏབ་པས། ཡིད་རིམ་ནས་བྱིན་རླབས་ཀྱི་ངོ་བོར་ཞུ་བ་གཅིག་ལ་གཅིག་ཐིམ་དུ་མཐར་རྩ་བའི་བླ་མ་ལ་ཐིམ། དེ་ཡང་རང་ཉིད་ལུས་འོད་ཀྱི་གོང་བུ་གཅིག་ལ་གཅིག་འདྲེས་སུ། གཅིག་འདྲེས་པ་བཞིན་དུ་ཐིམ་པས་བླ་མའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་གཅིག་ཏུ་འདྲེས་པའི་ངང་ནས་མོས་གུས་ཀྱི་ངད་མ་ཡལ་བྱིན་རླབས་ཀྱི་རླན་དང་མ་བྲལ། རྣམ་པར་རྟོག་པའི་ངང་ལ་མཉམ་པར་རྣམ་པར་མི་རྟོག་པའི་ངང་ལ་མཉམ་པར་བཞག་རྗེས་དགེ་བ་བྱང་ཆུབ་ཏུ་བསྔོ། གཅིག་དེ་ཡང་བླ་མ་བརྒྱུད་པའི་བླ་མ་རྣམས་ཐུགས་རྗེས་སུ་བསྒོམས་པའི་དང་པོར་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གསེར་བཙོ་མའི་མདོག་ཅན་མཚན་དང་དཔེ་བྱད་ཀྱིས་བརྒྱན་པ། ཟླ་བའི་དཀྱིལ་འཁོར་ཉ་གང་བ་ལྟ་བུ་ལ་སྐར་མའི་ཚོགས་ལྟ་བུའི་དུས་གསུམ་གྱི་སངས་རྒྱས་ནམ་མཁའ་གང་བས་བསྐོར་ཏེ་བཞུགས་པ། རྒྱལ་བ་མ་ཕམ་པ་ལྷ་ཡི་རྒྱལ་པོའི་ཆ་ལུགས་ཅན་ལ་ས་བཅུའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པས་ཡོངས་སུ་བསྐོར་བ། དེ་ནས་རིམ་བཞིན་འཕགས་པ་ཐོགས་མེད། དབྱིག་གཉེན་བློ་ལྡན་གསུམ། རྒྱ་གར་བའི་རབ་བྱུང་པཎྜི་ཏའི་ཆ་ལུགས་ཅན། ཀུ་ས་ལི་ཆེ་ཆུང་གཉིས་སྔགས་ཀྱི་སྤྱོད་པ་ལ་ཞུགས་པའི་རྣལ་འབྱོར་པའི་ཚུལ་ཅན། སེ་གླིང་ཆོས་ཀྱི་གྲགས་པ་དང་། ཇོ་བོ་ཨ་ཏི་ཤ་གཉིས་རྒྱ་གར་བའི་རབ་བྱུང་པཎྜི་ཏའི་ཆ་ལུགས་ཅན། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། བོད་ཀྱི་དགེ་བསྙེན་དབུ་སྐྲ་ལྕང་ལོ་དང་གོས་དཀར་བ་ཅན། པོ་ཏོ་བ་རིན་ཆེན་གསལ་དང་ཞང་ཤ་ར་བ་ཡོན་ཏན་གྲགས། བོད་ཀྱི་རབ་བྱུང་གི་ཆ་ལུགས་ཅན་དུ་བསྒོམ་ཞིང་རྗེ་དུས་གསུམ་མཁྱེན་པ་ནི་ངོ་བོ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་མཁྱེན་བརྩེ་མ་ལུས་པ་གཅིག་ཏུ་བསྡུས་པའི་བདག་ཉིད་ཡིན་པ་ལ་རྣམ་པ་མགོན་པོ་སྤྱན་རས་གཟིགས་སྐུ་མདོག་གངས་རིའི་ཕུང་པོ་ལ་ཟླ་བའི་འོད་ཟེར་གྱིས་བཀྲམ་པ་ལྟ་བུ་ཞལ་གཅིག་ཕྱག་གཉིས་པའི་གཡས་པ་མཆོག་སྦྱིན་དང་གཡོན་པའི་མཐེབ་སྲིན་གྱིས་པད་དཀར་གྱི་ཡུ་བ་ཐུགས་ཀར་འཛིན་པའི་འདབ་མ་སྙན་དྲུང་དུ་རྒྱས་པར་ཁ་བྱེ་བ། སྐྱེ་རྒུའི་རིའི་ཞལ་ཞི་ཞིང་འཛུམ་པའི་མདངས་རབ་ཏུ་གསལ་བ། དབུ་སྐྲ་བུང་བ་ལྟར་གནག་ཅིང་རལ་པའི་ཐོར་ཚུགས་སྤྱི་བོར་བཅིངས་པའི་ལྷག་མའི་ཟར་བུས་དཔུང་པ་གཉིས་ཁེབས་པ། ཞབས་གཉིས་གཡས་བརྐྱང་གཡོན་བསྐུམ་པ་རྒྱལ་པོ་རོལ་པའི་འདུག་སྟངས་ཀྱིས་བཞུགས་པ། རིན་པོ་ཆེའི་དབུ་རྒྱན་སྙན་རྒྱན་མགུལ་རྒྱན་དོ་ཤལ་ཕྱག་གདུབ་ཞབས་གདུབ་ཀྱིས་མཛེས་པར་བརྒྱན་པ། དར་དམར་པོའི་ཤམ་ཐབས་དང་དར་སྣ་ཚོགས་ཀྱི་ཅོད་པན་དར་དཔྱངས་དང་ཅོད་པན་ཕུར་བ། རི་དྭགས་ཀྲྀ་ཎ་ས་རིའི་པགས་པས་ནུ་མ་གཡོན་པ་བཀབ་པ། ཚངས་སྐུད་སེ་རལ་ཁ་ཐོགས་པ། དྲང་སྲོང་གི་ཆ་ལུགས་ཀྱིས་དེ་ལྟའི་རྩ་བརྒྱུད་ཀྱི་བླ་མ་ཐམས་ཅད་སྐུ་ལྟ་བས་ཆོག་མི་ཤེས་པ། གསུང་ཚངས་པའི་དབྱངས་ལྟར་སྙན་པ། ཐུགས་ཇི་ལྟ་བ་དང་ཇི་སྙེད་པའི་མཁྱེན་རབ་བསམ་གྱིས་མི་ཁྱབ་པ། ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱིས་བདག་གཞན་འགྲོ་བ་མ་ལུས་པ་གཟིགས་ཤིང་རྗེས་སུ་འཛིན་པར་བཞུགས་པ་ལ། ཤེས་རྒྱུད་སྒྲུབ་བརྒྱུད་ཀྱི་བླ་མ་རྣམས་ལ་དབང་བསྐུར་རྒྱུད་བཤད་མན་ངག་རྣམས་སྡོམ་པ་གསུམ་སྦྱིན་པ་ཞལ་མཇལ་གསུང་ཐོས་བཀའ་དྲིན་ཐོབ་པའི་བླ་མ་རྣམས། གོང་དུ་བཤད་པའི་སངས་རྒྱས་བྱང་སེམས་ཡི་དམ་ཚོགས་ཀྱིས་བསྐོར་བ་ཞེས་པ་ནས་མི་རྟོག་པའི་ངང་ལ་མཉམ་པར་བཞག་ཅེས་པའི་བར་སྔ་མ་བཞིན་དང་། རྗེས་དགེ་བ་བྱང་ཆུབ་ཏུ་བསྔོ་བ་སྔ་མ་བཞིན་དུ་བྱའོ། གཉིས། ཡང་བརྒྱུད་པའི་བླ་མ་རྣམས་ཐུགས་རྗེས་སུ་བསྒོམ། བསྒོམ་པའི་དང་པོར་པདྨ་ཉི་ཟླའི་གདན་ལ། བཅོམ་ལྡན་འདས་རྡོ་རྗེ་འཆང་ཆེན་པོ་སྐུ་མདོག་སྔོན་པོ་རྡོ་རྗེ་དྲིལ་བུ་ཐུགས་ཀར་འཛིན་ཅིང་། དར་དང་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ་མཚན་དང་དཔེ་བྱད་འབར་བར་བཞུགས་པའི་འོག་ཏུ་གྲུབ་ཆེན་ཏེ་ལོ་ནཱ་རོ་རྒྱ་གར་བའི་རྣལ་འབྱོར་པའི་ཆ་བྱད་ཅན། རྗེ་མར་པ་བོད་ཀྱི་ཁྱིམ་པའི་རྟགས་ཅན། རྗེ་མི་ལ་གཅེར་བུ་རས་གོས་ཅན། རྗེ་དྭགས་པོ་རབ་བྱུང་གི་ཆ་ལུགས་བཀའ་གདམས་པའི་ཞྭ་མོ་ཅན། རྗེ་དུས་གསུམ་མཁྱེན་པ་རབ་བྱུང་གི་ཆ་ལུགས་དབུ་ཞྭ་ཞྭ་ནག་གསོལ་བ། དེ་ལ་སངས་རྒྱས་བྱང་སེམས་ཡི་དམ་ལྷ་ཚོགས་སོགས་ཀྱིས་བསྐོར་བ་གོང་བཞིན་དུ་གནས། མི་རྟོག་པའི་ངང་དུ་བཤགས་པ་སྔ་མ་བཞིན་དུ་བྱས་ནས་དགེ་བ་བྱང་ཆུབ་ཏུ་བསྔོ། སླར་ཡང་རྟོག་པ་གཞན་གྱིས་བར་མ་ཆོད་པ་ལ་བླ་མའི་རྣལ་འབྱོར་བསྒོམ། མཆོད་པ་འབུལ། གསོལ་བ་བཏབ། དེ་ལྟར་ཉིན་མེད་མཚན་མེད་དུ་ཐུན་དང་ཐུན་མཚམས་མེད་པར་བཟའ་བཏུང་གི་སྐབས་སུའང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལ་མི་བཟོད་པའི་སྙིང་རྗེ་ཆེན་པོས་ཐུགས་རྗེ་བསྐུལ་བས་བློ་བླ་མ་དཀོན་མཆོག་གི་སྣང་བ་དང་འབྲལ་བ་མེད་པར་མོས་གུས་ཀྱི་གདུང་ཤུགས་རྣོ་ངར་ཅན་ཏེ། བླ་མ་དཀོན་མཆོག་གི་ཐུགས་ཡིད་དང་གཅིག་འདྲེས་སུ་གཏོང་བའི་སྙིང་ཕུར་བཙུགས་པས། བླ་མའི་ཅི་མཛད་ཐམས་ཅད་སངས་རྒྱས་ཀྱི་མཛད་པ་དང་ཡོན་ཏན་དུ་མཐོང་། དྲན་པ་ཙམ་གྱིས་བ་སྤུ་གཡོ་ཞིང་མཆི་མ་འཁྲུགས། བཅོས་མ་མིན་པའི་མོས་གུས་ལྷང་ལྷང་སྐྱེ་བས་དེ་ལ་ངར་འདོགས་པ་ཞིག་ཁོང་ལྷོད་དེ་ལྷོད་ཅིང་དེ་ཐོག་ཏུ་ཤེས་པ་ལྷོད་གློད་པས་མཉམ་པར་བཞག་པར་བྱའོ། ད་དེ་འདྲ་ཡིན་དུས་འདིའི་སྐབས་ཡ་གཙོ་བོ་དེ་ཚོགས་ཞིང་གསལ་བཏབ་པ་དེ་འདྲ་ཡིན་ས་རེད། གཙོ་བོ་དེ་བྱང་སྡོམ་བརྒྱུད་པའི་གི་བྱང་སྡོམ་བརྒྱུད་པའི་བླ་མ་ཟེར་ནའང་འདྲ་འདུག་ད་ལམ་རིམ་བརྒྱུད་པ་ཟེར་ནའང་འདྲ། ད་དེ་ཚོ་གི་བླ་མ་དེ་ཚོ་དེ་གསལ་བཏབ་བྱས། ད་གཙོ་བོ་དེ། ཨོ་ད་དེ་འདྲས་ཀྱི་ག་ཞུ་བའི་སོ་སོའི་གི་བྱང་ཆུབ་སེམས་དེ་བློ་གོང་འཕེལ་དུ་ཡོང་ཡག་གི་ཆེད་དུ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྩ་བརྒྱུད་ཀྱི་བླ་མ་རྣམས་ལ་ཡང་གསོལ་བ་བཏབ། ད་དེ་འདྲས་རེད་ཤག་ད་དེ་ལ་ཡང་དེ་རེད། འདིའི་ནང་ལ་ག་རེ་གསུངས་འདུག་ཟེར་ན། ཉིན་མེད་མཚན་མེད་ཐུན་དང་ཐུན་མཚམས་མེད་པ། བཟའ་བཏུང་གི་སྐབས་སུ་ཡང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལ་མི་བཟོད་པའི་སྙིང་རྗེ་ཆེན་པོས་ཐུགས་རྗེ་བསྐུལ་དགོས་རེད། ད་དེ་འདྲའི་བྱེད་དུས་ཙང་ནས་ང་རང་ཚོར་ཡ་ཅིག་སྙིང་རྗེ་ཟེར་ཡ་དེ། སྙིང་རྗེ་ཆེན་པོ་ཟེར་ཡ་དེ། བྱང་ཆུབ་སེམས་དེ་ད་སྙིང་རྗེ་ཆེན་པོ་ལ་ད་ཡིན་སྐྱེ་དགོས་ཡོད་རེད། ད་སྙིང་རྗེ་ཆེན་པོ་ཟེར་ཡ་དེ་ལ་ཡ་ད་ཅིག་མཁས་པའི་བཞེད་ཚུལ་མི་འདྲ་མང་པོ་ཡོད་རེད། ད་ཅིག་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཉན་རང་ལ་ཡོད་རེད་ཡོད་མ་རེད་ཟེར་རོ། སྤྱིར་བཏང་གི་སྙིང་རྗེ་ཚད་མེད་ཟེར་ཡ་དེ་དང་སྙིང་རྗེ་ཆེན་པོ་གཉིས་ལ་ཁྱད་པར་ཡོད་རེད། སྙིང་རྗེ་ཚད་མེད་ཟེར་དུས་ཙང་སེམས་ཅན་ཚད་མེད་པ་ལ་དམིགས་པ་རེད། སྙིང་རྗེ་ཆེན་པོ་ཟེར་ཡ་དེ་སེམས་ཅན་མ་ལུས་པ་ཐམས་ཅད་ལ་གཅིག་ཀྱང་མ་ལུས་པ་ཐམས་ཅད་ལ་ཡང་དམིགས་པ་འདི་ཞིག་གོ་བ་རེད། ད་དེ་འདྲ་བའི་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་ལ་དམིགས་པའི་སྙིང་རྗེ་དེ་ཉན་རང་ལ་ཡོད་རེད་དང་ཡོད་མ་རེད་བྱས་བྱས་ད་གསུང་ཡོང་དུས་ཙང་ད་དེ་ཡོད་རེད་གསུང་མཁན་དང་ཡོད་མ་རེད་གསུང་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ཡང་ཁ་ཤས་ཀྱིས་སེམས་ཅན་ཐམས་ཅད་ལ་དམིགས་པའི་སེམས་ཅན་གཅིག་ཀྱང་མ་ལུས་པ་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་ཉན་རང་ལ་ཡོད་རེད། ཡིན་ན་ཡང་ལྷག་བསམ་གྱི་སྙིང་རྗེ་ཡོད་མ་རེད། ཁུར་དུ་ཁྱེར་བའི་སྙིང་རྗེ་རུ་དེ་ཡོད་མ་རེད། དེ་འདྲའི་གསུང་མཁན་དེ་ཡོང་བསྡད་ཡོད་ས། ད་མདོར་ན་ག་རེ་ཞུ་བས། ད་དེ་མཁས་པའི་བཞེད་ཚུལ་མང་པོ་ཡོད་པ་དེ་ཡག་པོ་འདུག་ག་རེ་རེད་ཟེར་ན། ང་ཚོའི་གི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག་ཟེར་ཡག་གི་དེ་འདྲའི་གི་སྨོན་ལམ་ཙམ་ཞིག་དང་ཡིད་ཀྱི་སྨོན་པ་ཙམ་ཞིག་གིས་འགྲིག་ཡག་ཙམ་མེད་རེད་ད། ཡིད་ལ་ཅིག་སྨོན་ལམ་བརྒྱབ་བཞག་པ་ཙམ་ཞིག་དང་སྨོན་པ་ཙམ་ཞིག་གིས་ད་ཡོང་བ་ཤོག་ཟེར་ཡག་ཅིག་དེ་འདྲ་ཅིག་གི་ཡིད་འདུན་པ་ཡོད་པ་ཙམ་ཞིག་ལ་འགྲིག་ཡག་མེད། ད་འདི་ག་རེ་དགོས་རེད་ཟེར་ན་ལྷག་པའི་བསམ་པ། དངོས་གནས་ཅིག་ཁུར་དུ་ཁྱེར་བའི་བསམ་པ་ཅིག་དང་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་བ་ཅིག་ང་རང་གིས་བྱེད་ཀྱི་ཡིན་བསམ་པ་རེད་པ་ཅིག་མ་གཏོགས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ཐར་བ་ཤོག་ཟེར་ཡག་དེ་ག་སུ་ཅིག་པ་དེ་འདྲའི་ཅིག་ལ་ཡང་པ་མཚམས་རུ་བཞག་བཞག་ཡག་ཅིག་མ་ཡིན་པ་བྱས། སེམས་ཅན་ཐམས་ཅད་སྡུག་བསྔལ་ཐར་བ་ཤོག་ཟེར་ཡག་དེ་སྨོན་ལམ་ཙམ་ཞིག་གིས་ཐར་འགྲོ་གི་ཡོད་ན་འགྲིག་གི་འདུག་དེ་ཡིན་ནའི་དེ་ཐར་གི་ཡོད་མ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཅིག་ད་ག་རེ་ཞུ་རེད། འབད་རྩོལ་བྱས་ནས་ཡོང་དགོས་ཡ་ཅིག་རེད། ད་འབད་རྩོལ་བྱེད་ཡ་དེ་ག་རེ་ཟེར་ན་སོ་སོའི་འགན་རུ་ཁུར་བྱས་ཁུར་རུ་ལེན་བྱས་ད་ངས་བྱེད་ཀྱི་ཡིན་བསམ་པ་རེད། ད་དེ་ཡང་དེ་ངས་བྱེད་ཀྱི་ཡིན་བསམ་པ་ཅིག་དེ་འདྲ་ཅིག་གི་བློ་ཤུགས་དྲག་པོ་ཅིག་ཡོང་བར་བྱས་པ་ལ་ངས་ན་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་ཚུལ། ད་དེ་ག་རེ་ཞུ་རེད་ཟེར་ཤེས་དགོས་ཡ་ཅིག་རེད་པ། ད་རིགས་དྲུག་དེ་ནས་ཡིན་དུས་ཙང་ད་ཅིག་རིགས་དྲུག་གི་སྡུག་བསྔལ་གྱིས་མནར་ཚུལ། ད་ཅིག་ངན་སོང་གསུམ་གྱི་སྡུག་བསྔལ་གྱིས་མནར་ཚུལ། ད་ག་ནང་བཞིན་གྱི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པའི་ད་མནར་ཚུལ་དེ་ཚོ་ད་བསམ་གཏོང་དགོས་ཡ་ཅིག་དེ་ནས་ཡིན་དུས་ཙང་རྗེ་བཙུན་མི་ལ་རས་པས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། རྗེ་བཙུན་མི་ལ་རས་པས་སྙིང་རྗེ་གཏིང་ནས་སྐྱེས་ཙ་ན་མེ་འོབས་ནང་དུ་ཚུད་པ་འདྲ། དེ་འདྲ་ཞིག་གསུངས་ཡོད་རེད། ད་དེ་ག་རེ་ཟེར། རྗེ་བཙུན་མི་ལ་རས་པས་ཁོ་རང་སྙིང་རྗེ་སེམས་ཅན་ལ་དངོས་གནས་དྲང་གནས་ཀྱི་སྙིང་རྗེ་བཅོས་མ་མ་ཡིན་པ་ཅིག་སེམས་གཏིང་ནས་སྙིང་རྗེ་ཆེན་པོ་ཅིག་སྐྱེས་ཡོང་དུས་ཙ་ན་དེའི་སྐབས་ཀྱི་ཚོར་བ་རབ་ཏུ་ག་འདྲ་ཞིག་ཡོད་རེད་ཟེར་ན་མེ་འོབས་ནང་ལ་ཚུད་པ་འདྲ། མེ་འོབས་གཅིག་གི་ནང་ལོགས་ལ་མེ་གཅིག་གི་ནང་ལོགས་ལ་ཡ་མི་གཅིག་དཔེར་ན་ང་རང་ཚོ་འདྲ་ཅིག་མེ་གཅིག་གི་ནང་ལོགས་ལ་ཡ་སོ་སོའི་གི་གཟུགས་པོ་དེ་མེ་གིས་བཏུམས་བཞག་པའི་བཟོ་འདྲ་ཅིག་བྱས་ཙང་དེའི་ནང་ལོགས་ལ་མེ་གི་ནང་ལོགས་ལ་སྐད་ཅིག་ཀྱང་བཟོད་ཐབས་མེད་པ་ད་དེ་འདྲ་ཅིག་གི་ཚོར་བ་དྲག་པོ་ཤོར། ད་དེའི་ནང་ཅིག་ཕྱི་ལོགས་ལ་ཐོན་ཐུབ་ཡག་ཅིག་ལམ་སང་སྐད་ཅིག་ཀྱང་དེའི་ནང་བསྡད་ཐབས་མེད་པ་ཡིན་དུས་ཙང་ལམ་སང་ཅིག་འབད་རྩོལ་ཅིག་བྱས་བྱས་ལམ་སང་མེ་འོབས་དེའི་ནང་ལ་ཐར་ཡག་གི་འབད་པ་ཅིག་བྱེད་ཀྱི་རེད་བ། འོ་ད་དེ་འདྲའི་ག་རེ་རེད། སྙིང་རྗེ་བཅོས་མ་མ་ཡིན་པའམ་སྙིང་རྗེ་སྙིང་ཐག་པ་ནས་སྙིང་རྗེ་ཆེན་པོ་ཅིག་སྐྱེས་ཡོང་དུས་ཙང་ད་དེ་འདྲ་བའི་ཅིག་བཟོད་དུ་མེད་པའི་སྡུག་བསྔལ་དྲག་པོ་ད་དེ་འདྲ་གི་ད་སྙིང་རྗེ་ཅིག་སྐྱེ་གི་འདུག་གསུངས། ད་ཡིན་པས་ན་ང་ཚོ་ལ་དེ་འདྲ་ཅིག་དཀའ་ལས་ཁག་པོ་འདུག་བ། དེ་འདྲ་ཡིན་དུས་ཙང་ད་ཅིག་ཁ་ནས་ད་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་གྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཨ་ནི་ང་ཚོའི་གི་ཅིག་སྐབས་དེ་དུས་ཙང་ནས་ང་ཚོའི་བསམ་བློ་གཏོང་སྟངས། ད་ག་ནང་བཞིན་ཐ་ན་ང་ཚོའི་ལུས་ཀྱི་རྣམ་འགྱུར་ཚུན་ཆད་ལ་ཅིག་དེ་འདྲ་བའི་བཟོད་དུ་མེད་པ་དང་། ད་ག་ནང་བཞིན་གྱི་ལྷག་པའི་བསམ་པ་ཅན་གྱི་སྙིང་རྗེ་ཆེན་པོ་ཅིག་འདུག་དང་མི་འདུག་བརྟག་དཔྱད་བྱས་པ་ཡིན་ན། ང་ཚོ་ཧ་གོ་ཐུབ་ཡག་ཅིག་ཡོད་མ་རེད། ད་དེ་དཀའ་ལས་ཁག་པོ་རེད། དེ་རིང་དེའི་རྒྱུ་མཚན་ལ་བརྟེན་ནས། ད་དེ་ཁ་ནས་མ་ཅིག་སྨོན་ལམ་སེམས་ནས་དྲན་པ་ཙམ་ཞིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ན་ཡག་པོ་འདུག་ཡོང་བ་ཤོག་ཟེར་དེ་འདྲ་ཅིག་སྨོན་ལམ་ཙམ་ཞིག་གིས་འགྲིག་ཡ་མེད་པ་ཞིག་ད་དེ་སོ་སོའི་འགན་འདྲ་ཅིག་ཁུར་བྱས། འགན་ཁུར་ཡག་ཅིག་དང་དེ་ལ་ཡག་ཅིག་ག་རེ་རེད། འབད་པ་དྲག་པོ་ཅིག་བྱ། འབད་པ་དམིགས་བསལ་ཅིག་བྱ། ད་དེ་འདྲ་ཅིག་གིས་ང་ཚོས་ཐབས་ཤེས་བྱ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་དེ་འདྲ་ཅིག་མ་བྱུང་བར་དུ་སྙིང་རྗེ་ཆེན་པོ་ཟེར་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཨ་ད་དེ་རིང་དུས་སྐབས་དེ་དུས་ཙ་ནས་སྐབས་དེའི་སྐབས་ལ་ག་རེ་ཟེར་དེ་འདྲ་བའི་སྙིང་རྗེ་ཆེན་པོ་ཅིག་སྙིང་རྗེ་ཆེན་པོ་དེ་གིས་ཨ་ནི་སོ་སོའི་གི་པའི་ག་རེ་ཟེར་རྐྱེན་བྱས་ཅིག་སྙིང་རྗེ་ཆེན་པོ་དེ་རྐྱེན་བྱས་ནས་ཨ་ནི་བླ་མ་དང་དཀོན་མཆོག་ལ་ཡ་པའི་མོས་གུས་ཀྱི་གདུང་ཤུགས་དྲག་པོའི་སྒོ་ནས་ད་དེ་འདྲའི་གི་གསོལ་འདེབས་བྱས་ཨ། ད་དེ་འདྲའི་གི་ཡོང་གི་ཡོད་རེད། ཡང་འཇིག་རྟེན་ཆོས་ཀྱིས་རྣམ་པར་དག་པའི་གྲོང་ཁྱེར་ཆེན་པོ་བརྒྱད་ཀྱི་དབུས་སུ་ཡེ་ཤེས་ཀྱི་མེ་དཔུང་འབར་བའི་དབུས་ན་རྗེ་བཙུན་ཆེན་པོ་སངས་རྒྱས་མཉན་པ་གྲུབ་ཐོབ་དགེ་སློང་དུར་ཁྲོད་པས་མི་སྡུག་པའི་བསམ་གཏན་གྱི་ཕྱག་རྒྱ་ཅན་དུ་བསྒོམས་ནས་དེ་ལ་བདག་སོགས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་འབུལ་ཏེ། བདག་སོགས་མཁའ་མཉམ་གྱི་སེམས་ཅན་ཐམས་ཅད་ལ་ཕྱག་རྒྱ་ཆེན་པོ་མཆོག་ཐུན་མོང་གི་དངོས་གྲུབ་སྩོལ་ཅིག་ཅེས་གསོལ་བ་འདེབས་པ་ནི། རྗེ་བཙུན་ཆེན་པོ་མཉན་པ་གྲུབ་ཐོབ་ལས་སྤྲུལ་སྐུ་ཆེན་པོ་མི་བསྐྱོད་རྡོ་རྗེ་ནས་སྤྲིན་ཆེན་འཁྲིགས་ལས་ཆར་རྒྱུན་འབབ་པ་དང་བདག་གི་རྒྱུད་ལ་དབྱེར་མེད་བྱིན་གྱིས་རློབས་ཞེས་གསོལ་བ་བཏབ་སྟེ། རྟག་ཏུ་ངུས་མཆོད་པ་མཆོད་པ་དང་། ནཱ་རོས་ཏེ་ལོའི་དྲུང་དུ་དཀའ་ཆེན་12་དཀའ་ཕྲན་80་སྤྱད་པ་དེ་ལྟ་བུ་བདག་གིས་ཀྱང་ཅི་ནུས་ཅི་ནས་ཀྱང་ནུས་སྙམ་པའི་བློ་ཆོས་ཀྱི་ངར་ཆེན་པོས་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་བླ་མ་དཀོན་མཆོག་གི་ཕྱོགས་སུ་མཆོད་པ་ཕུལ་ནས། དེ་སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་ཆེད་དུ་བསྔོ་བ་ལ། དགའ་སྤྲོ་བསམ་གྱིས་མི་ཁྱབ་པ་དཀའ་བ་མེད་པ་སྐྱེས་ན་བློ་དགེ་བའི་ཕྱོགས་སུ་ཅི་བྱར་ཅི་བྱ་བྱར་བཀོལ་དུ་བཏུབ་པར་འོང་། འཆི་བ་མི་རྟག་པས་ལོང་མེད་དུ་བསྐུལ་བའི་བློ་སྣ་ཐུང་བུ་བདེ་བ། བསྙེན་བཀུར་གྲགས་པ་ལ་སྙིང་པོ་མེད་པར་ཤེས་པས་ཚེ་འདིའི་བྱ་བ་ལ་ཇི་ལྟར་འཕྱུགས་ཀྱང་དེ་གར་ཟད་པའི་ཞེན་ལོག་སྐམ་སྐམ་པ་སྐྱེ་བ། སེམས་ཅན་ལ་སྙིང་རྗེ་ཚད་མེད་པ་རང་དབང་མེད་པ་ལྷང་ལྷང་བ་བྱུང་ན་མོས་གུས་གནད་དུ་སོང་། བྱིན་རླབས་རྒྱུད་ལས་ཞུགས་པ་ཡིན་པས་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་རྟོགས་པ་རྩོལ་མེད་དུ་སྐྱེ། ཅི་བྱེད་ཆོས་སུ་འགྲོ། གཞན་དོན་འབད་མེད་ལྷུན་གྲུབ་ཏུ་ཡོང་བས་བླ་མའི་གོ་འཕང་འདོད་པའི་རྣལ་འབྱོར་མོས་གུས་ཀྱི་རྣལ་འབྱོར་གནད་དུ་བསྣུན་པ་གལ་ཆེའོ། ད་འདིའི་སྐབས་ལ་ཡང་། ག་རེ་ཟེར་བ་ཅིག་བླ་མའི་རྣལ་འབྱོར་གྱི་གནད་འགག་རབ་ཅིག་གསུང་གི་ཡོད་ས་རེད། མི་བསྐྱོད་རྡོ་རྗེ་དེ་ད་རྩ་བའི་བླ་མ་གཙུག་གི་ནོར་བུ་ཟེར་ན་ད་དེ་སངས་རྒྱས་མཉན་པ་སྐུ་ཕྲེང་དང་པོ་སངས་རྒྱས་མཉན་པ་རེད། སངས་རྒྱས་མཉན་པ་འདི་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གིས་ཕྱི་པ་ཁྲིད་མཁན་ཅིག་ཟེར་རེད། ཕྱི་པ་ཁྲིད་མཁན་ཅིག་བྱས། ད་དེ་ནས་ཡིན་དུས་ཙང་ཁོང་དཀོར་ལ་ཞེ་པོ་ཅིག་འཛེམ་བྱས། དཀོར་ལ་འཛེམ་ཡོང་དུས་ཙང་ནས་ཨ་ནི་དེ་ཅིག་ག་རེ་ཟེར་རེད། སྒར་ཆེན་གྱི་བྱ་རོ་ལྷག་མ་བྱ་གི་རོ་བྱ་རོ་ལྷག་མ་དེ་འདྲ་རྐྱང་རྐྱང་མ་གཏོགས་པའི་ཅིག་ཞལ་ལག་ཞལ་མཆོད་ཀྱི་ཡོད་ས་མ་རེད། བྱ་རོག་ལྷག་མ་དེ་ཚོ་རྐྱང་རྐྱང་མཆོད་བསྡད་པ་ཡིན་དུས་ཏོག་ཙམ་སྔོན་པོ་འདྲ་ཆགས་ཡོད་འདྲ། བྱས་ཙང་མི་ཚོས་ཁོང་མིང་ལ་མཉན་པ་སྔོ་ཁྱོག་ཟེར་ལབ་རེད། མཉན་པ་སྔོན་པོ། སྔོན་པོ་ཀྱོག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 ་ཅིག་འགྲོ་བསྡད་མཁན་རེ་ཞིག་མེད་འགྲོ། མཉན་པ་སྔོ་ཁྱོག་ཟེར་ལབ་རེད། བྱས་ཙང་ན་མཉན་པ་སྔོ་ཁྱོག་འདི་ད་མི་བསྐྱོད་རྡོ་རྗེ་གི་རྩ་བའི་བླ་མ་གཙུག་གི་ནོར་བུ་རུ་འདི་རེད། བྱས་ཙང་མི་བསྐྱོད་རྡོ་རྗེ་གི་ད་གསུང་ཕལ་ཆེར་ཁོང་གིས་བརྩམས་བཞག་པའི་བསྟན་བཅོས་ཤིག་ཡིན་ནས་བཟུང་དེའི་མགོ་དེ་ལ་ཡ་སངས་རྒྱས་མཉན་པ་གྲུ་ཐུབ་ལ་ཡ་ཅིག་ག་རེ། ཕྱག་འཚལ་ལོ་བྱས་བྱས་དེ་འདྲ་ཅིག་གི་མཆོད་བརྗོད་མ་གནང་བ་ཕལ་ཆེར་མེད་པའི་བཟོ་ཞིག་གང་ལྟར་སངས་རྒྱས་མཉན་པ་གྲུ་ཐུབ་བསྟེན་ཡག་དེ་ལོ་3་ཙམ་མ་གཏོགས་བསྟེན་ཡོད་མ་རེད། དེ་ཡིན་པས་ནས་གང་ལྟར་མི་བསྐྱོད་རྡོ་རྗེ་ལ་ཡང་སངས་རྒྱས་མཉན་པ་གྲུ་ཐུབ་ད་དེང་སང་སྐད་ཆ་རུ་བཤད་ན་ཤུགས་རྐྱེན་ཟེར་ན་འདྲ་འདུག་ད་གང་ལྟར་བྱིན་རླབས་ཟེར་ན་འདྲ་འདུག་ད་ཞེ་པོ་ཅིག་ཞུགས་ཅིག་ད་ཁོང་གིས་སངས་རྒྱས་མཉན་པ་གྲུ་ཐུབ་ལ་ཞེ་པོ་ཅིག་བརྩི་གནང་བ་རེད། གཞན་མ་གཏོགས་ཡང་མཚམས་མཚམས་མི་བསྐྱོད་རྡོ་རྗེ་གིས་ཁོ་རང་གི་བླ་མ་ཡོངས་འཛིན་ཆེན་པོ་བཞི་ཅེས་གསུང་གི་ཡོད་རེད་པ། དེ་ནས་དོལ་མོ་བཀྲ་ཤིས་འོད་ཟེར་དང་ད་ག་ནང་བཞིན་གྱི་ཆོས་གྲུབ་སེང་གེ་དང་མཁན་ཆེན་ཆོས་གྲུབ་སེང་གེ་དང་། ད་ག་ནང་བཞིན་གྱི་ཀརྨ་འཕྲིན་ལས་པ། ཁོ་རང་ཚོ་ཡོངས་འཛིན་རྣམ་བཞིའི་གྲས་ཆགས་བསྡད་ཡོད་རེད། དེ་ཡིན་མིན་མཚམས་མཚམས་ཁོང་དགག་པ་སྐྱོན་ཡོང་འདུག་ཀརྨ་འཕྲིན་ལས་པའི་གསུང་ཁ་ཤས་ལ་དགག་པ་སྐྱོན་ཡོང་། ཁོ་བོའི་བླ་མ་ཀརྨ་འཕྲིན་ལས་པས་ད་འདི་འདྲ་འདི་འདྲ་གསུངས་ཡོད་རེད་ཟེར་ན་དེ་མི་འཐད་ཟེར་བ་དགག་པ་སྐྱོན་ཡོང་། ད་ནི་དོལ་མོ་བཀྲ་ཤིས་འོད་ཟེར་ལ་ཡང་དཔེ་ཆ་ཅིག་གི་ནང་ལོགས་ལ་དགག་པ་སྐྱོན་ཤག་བྱས་ཙང་དགག་པ་སྐྱོན་གྱི་རེད། ཡིན་ན་ཡང་མཉན་པ་གྲུ་ཐུབ་ཀྱི་གསུང་འདི་ཚོ་ལ་དཔེ་སངས་རྒྱས་ཀྱི་གསུང་ནང་བཞིན་ཚད་མར་འཛིན་པ་མ་གཏོགས་པའི་གི་དེ་ལ་ཡང་ཅིག་དགག་པ་རྒྱག་ཡག་དང་ཅིག་ག་རེ་ཟེར་ད་དེ་ལ་ཡང་འཐད་མི་འཐད་བྱས་བྱས་དེ་འདྲས་ཀྱི་རྣམ་གཞག་རུ་རྩ་ནས་གནང་གི་མ་རེད། ད་གང་ལྟར་ཁོང་ཐུན་མོང་མ་ཡིན་པའི་དད་པ་ཅིག་ཡོད་པ་རེད། བྱས་ཙང་སྐབས་འདི་ལ་ཡང་གང་ལྟར་དེ་རིང་མི་དེ་དང་འབྲེལ་བྱས་བླ་མའི་རྣལ་འབྱོར་གྱི་ཉམས་ལེན་འདི་གསུངས་ཡོང་དུས་ཙང་ནས་ད་ག་རེ་གསུང་དགོས་རེད་ཟེར་ན། སོ་སོའི་གི་ད་ལུས་ངག་ཡིད་གསུམ་དེ། ལུས་ལོངས་སྤྱོད་དགེ་བའི་རྩ་བ་དང་བཅས་པ། ལུས་ལོངས་སྤྱོད་དགེ་བའི་རྩ་བ་དང་བཅས་པ་དེ་བླ་མ་དང་དཀོན་མཆོག་ལ་ཡང་ཅིག་མཆོད་པའི་ཚུལ་དུ་ཕུལ། དེ་བླ་མ་དང་དཀོན་མཆོག་ལ་མཆོད་པའི་ཚུལ་དུ་ཕུལ་ནས། དེ་ལ་དེ་སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་དེ་ནི་བསྔོ་བ་བྱེད་ཡ། ད་དེ་འདྲ་ཞིག་གིས་གང་ལྟར་ག་ཞུ་བའི་ཞིག་སོ་སོའི་གི་ལུས་ལོངས་སྤྱོད་དགེ་བའི་རྩ་བ། དེ་ཡི་དགེ་བའི་རྩ་བ་དང་བཅས་པ་ད་དེ་ཕུལ་བའི་གི་ལུས་ལོངས་སྤྱོད་དགེ་བའི་རྩ་བ་དང་བཅས་པ་དེ་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕུལ། དེ་ཕུལ་བའི་གི་དགེ་བའི་རྩ་བ་དེ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་བྱས་ནས། ད་མདོར་ན་རང་གི་ལུས་ལོངས་སྤྱོད་དགེ་བའི་རྩ་བ་དང་བཅས་པ་ལ་དཔེ་ཅིག་ག་རེ་ཞུ་བའི་རང་དོན་ཅུང་ཟད་ཙམ་ཡང་མ་འདྲེས་པ་ཅིག་བླ་མ་དང་དཀོན་མཆོག་དང་། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་བློས་གཏོང་ཐུབ་པ་ཟེར་ན་འདྲ་འདུག་ཨོ་ད་དེ་འདྲ་ཅིག་གིས་ཕངས་པ་མེད་པ་བཏང་ཐུབ་པ་རེ་བྱུང་བ་ཡིན་པ་ཡིན་ན། དེ་ནི་བློ་དགེ་བའི་ཕྱོགས་སུ་ཅི་བྱ་ཕྱིར་བཀོལ་དུ་བཏུབ་པ་ཞིག་འོང་བ་ཡིན་གསུངས། བློ་དགེ་བའི་ཕྱོགས་ལ་ཡང་ག་འདྲ་ཞིག་ག་རེ་བེད་སྤྱོད་བཏང་པ་ཡིན་ནའི་བེད་སྤྱོད་བཏང་ཐུབ་ཡག་ཅིག་དེ་འདྲ་ཞིག་ཡོང་གི་རེད། མ་གཏོགས་ད་ལྟ་ང་རང་ཚོ་རང་རྒྱུད་གྱོང་པོ་ག་འདྲ་ཅིག་བེད་སྤྱོད་བཏང་དགོས་བསམ་ནའི་ཁོ་བེད་སྤྱོད་བཏང་ཡག་རྩ་ནས་མེད་བསྡད་མཁན། ཨ་ནི་ཅིག་སོ་སོས་ཅིག་ཆོས་བྱེད་དགོས་བསམ་པ་ཡིན་ནའི། ཅིག་བྱམས་པ་དང་སྙིང་རྗེ་ཅིག་སྒོམ་དགོས་བསམ་པ་ཡིན་ནའི། བྱམས་པ་དང་སྙིང་རྗེ་གི་སྒོམ་ཇི་ཙམ་ཅིག་འབད་རྩོལ་དེ་བྱ་ག་བྱས་པ་ཡིན་ནའི་ད་བསམ་པ་ནང་བཞིན་ཅིག་ཡོང་གི་ཡོད་མ་རེད། ད་འདི་ག་རེ་ཟེར་ན་ང་ཚོའི་གི་གང་ལྟར་ཚེ་འདིའི་ཞེན་པ་དང་ཨ་ནི་ཅིག་རང་དོན་གྱི་ཞེན་པ་ད་འདི་གི་དེ་བློས་གཏོང་མ་ཐུབ་པ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་རང་གི་ལུས་ལོངས་སྤྱོད་དགེ་བའི་རྩ་བ་དང་བཅས་པ་དང་ཨ་ནི་ཞེན་པ་ཅུང་ཟད་ཙམ་ཡང་མེད་པ་དེ་དག་ཐམས་ཅད་ཅིག་ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བློས་གཏོང་ཐུབ་པ་འདྲ་པོ་ཅིག་དང་ཨ་ནི། དེའི་ཆེད་དུ་བེད་སྤྱོད་གཏོང་ཐུབ་པ་འདྲ་པོ་ཅིག་ཡོད་ཚད་དེ་བེད་སྤྱོད་བཏང་ཡག་དེ་འདྲ་བྱུང་བ་ཡིན་ན་བློ་དགེ་བའི་ཕྱོགས་ལ་ཡང་བཀོལ་ཐུབ་ཀྱི་རེད་གསུངས། ད་དེ་ནས་བླ་མ་བསྟེན་པའི་ཚུལ་ནི་མདོ་རྒྱན་ལས། རྙེད་དང་བཀུར་སྟི་དག་དང་རིམ་གྲོ་ཡིས། སྒྲུབ་པའི་སྒོ་ནས་བླ་མ་བསྟེན་པར་བྱ་ཞེས། རྙེད་པ་ནི་ཡོ་བྱད་ལ་སོགས་པའོ། བཀུར་སྟི་ནི་ཕྱག་དང་ཞལ་ཟས་རིམ་པའོ། རིམ་གྲོ་ནི་སྐུ་འཚོ་བའི་ཞབས་ཞུ་ལ་སོགས་པའི་རིམ་པའོ། སྒྲུབ་པ་ལ་བླ་མ་སངས་རྒྱས་ཐོབ་པའི་ཐབས་ཀྱིས་བཀའ་སྩལ་བའི་སྒྲུབ་པ་དངོས་དང་། དེ་ཡི་ཐབས་སུ་གྱུར་པའི་བཀའ་སྩལ་གྱི་བླ་མའི་མཛད་པ་འཕྲིན་ལས་ཀྱི་བྱ་བ་སྒྲུབ་པའོ། མཆན། བྱས་ཙང་བླ་མ་བསྟེན་ཚུལ་ལ་ཡ་ཅིག་རྙེད་པའི་སྒོ་ནས་བླ་མ་བསྟེན་པ་དང་། བཀུར་སྟིའི་སྒོ་ནས་བླ་མ་བསྟེན་པ་དང་། རིམ་གྲོའི་སྒོ་ནས་བླ་མ་བསྟེན་པ་བྱས། ད་སྒྲུབ་པའི་སྒོ་ནས་བླ་མ་བསྟེན་པ་བྱས། དེ་འདྲ་ཅིག་གི་ག་རེ་ཞུ་རེད། བླ་མ་བསྟེན་ཚུལ་མི་འདྲ་བ་ཁ་ཤས་ཅིག་ཡོང་བསྡད་ཡོད་རེད། རྙེད་པའི་སྒོ་ནས་བླ་མ་བསྟེན་པ་ཟེར་ཡ་དེ་ཅིག་བླ་མ་གི་ཅིག་མཐུན་རྐྱེན་ཡོད་པའི་ད་ཡོ་བྱད་རེད་པ་དེ་འདྲ། བླ་མ་ལ་ཡང་དགོས་མཁོ་ཡོད་པའི་ཡོ་བྱད་དེ་འདྲ་ཕུལ་ཡ། ཨོ་ཡ། ད་ངའི་དུས་ཚོད་དེ་ཕལ་ཆེར་རྫོགས་ཚར་ར་ཅོ་ག་འདྲ་རེད་ད། ཆུ་ཚོད་4་དང་ཕྱེད་ཀ་ཟིན་ཚར་འདུག་ཨ། མཐུན་རྐྱེན་ཡོད་པའི་ཡོ་བྱད་དེ་འདྲས་ཕུལ་ཡ་དེ་འདྲས་ཡིན་པ་འདྲ། བཀུར་སྟི་ཟེར་ཡ་དེ་ཨ་ནི་ཅིག་གུས་པའི་གི་ཕྱག་དང་། ལུས་གུས་པའི་གི་ཕྱག་དང་། ངག་གུས་པའི་གི་ཞེ་ས་ལ་སོགས་པ་ད་དེ་འདྲས་བྱེད་ཡ། རིམ་གྲོ་ཟེར་ཡ་དེ་སྐུ་ལ་ཕན་པའི་གི་ད་ཅིག་ག་རེ་རེད། ཅིག་གསོལ་སྨན་ཕུལ་ཡ་དང་། ད་ག་ནང་བཞིན་གྱི་ཅིག་དེང་སང་མ་སཱཇ་ཟེར་འདུག་བ། དངོས་གནས་བྱས་ན་ད་སྣུམ་ཞབས་ལ་ཅིག་སྣུམ་བྱུག་ཡ་ལ་སོགས་པ་དང་། ད་ག་ནང་བཞིན་སྐུ་མཉེ་བྱེད་ཡ་ལ་སོགས་པ་ད་དེ་ཚོ་ཡིན་པ་འདྲ། བྱས་ཙང་ང་ཚོས་ནམ་རྒྱུན་རིམ་གྲོ་ཟེར། རིམ་གྲོ་སྒྲུབ་ཟེར་ཡ་དེ། པཎ་ཆེན་ཤཱཀྱ་མཆོག་ལྡན་གྱི་དག་ཡིག་ཅིག་ཡོད་རེད། ད་བརྡ་རྙིང་པ་ཅིག་བརྡ་རྙིང་པའི་གི་བོད་པའི་གི་བརྡ་རྙིང་དེ་འདྲའི་དཔེ་ཆ་བྱ་བ་ཅིག་ཡག་པོ་ཞིག་འདུག་དེའི་ནང་ལོགས་ལ་ཡ་རྐྱེན་ཟློག་དང་རིམ་གྲོ་གཉིས་ནོར་སོང་རེད། རྐྱེན་ཟློག་དང་རིམ་གྲོ་ཟེར་དུས་ཙང་ང་ཚོས་ནམ་རྒྱུན་རིམ་གྲོ་སྒྲུབ་ཟེར་དུས་ཙང་མི་རེ་དེ་འདྲའི་ག་རེ་ཞུ་བས་ཅིག་ན་བ་ཡིན་པ་ཡིན་ན། ན་དང་ཚ་བྱུང་བ་ཡིན་པ་ཡིན་ན་དེ་ཚོ་ལ་ཅིག་རིམ་གྲོ་སྒྲུབ་ཟེར་དུས་ཙང་ནས་ད་ཅིག་འདོན་པ་འདོན་ཡ་རབ་དེ་འདྲ་བྱེད་ཀྱི་ཡོད་རེད་པ། ད་དེ་དངོས་གནས་བྱས་ན་དེའི་མིང་ལ་ཡ་མིང་ངོ་མ་དེ་ག་རེ་ཟེར། རྐྱེན་ཟློག་ཟེར་རེད། བར་ཆད་ཟློག་བར་ཆད་ཀྱི་རྐྱེན་ཟློག་པའི་རིམ་པ་རྐྱེན་ཟློག་ཟེར་ལབ་དགོས་རེད་མ་གཏོགས་རིམ་གྲོ་ཟེར་ལབ་ཡ་ཡོད། རྐྱེན་ཟློག་དང་རིམ་གྲོ་གཉིས་ནོར་བྱས། ཨ་ནི་ང་ཚོས་རྐྱེན་ཟློག་ལ་ཡང་རིམ་གྲོ་གི་ཐ་སྙད་སྦྱར་བཞག་པ་ཅིག་དངོས་གནས་དྲང་གནས་བྱས་ན་ཅིག་ནད་པ་ལ་སོགས་པའི་ཆེད་དུ་ང་ཚོས་ཅིག་འོ་ཅིག་གསུང་རབ་ཀློག་ཡག་དང་། ད་ག་ནང་བཞིན་གྱི་ཅིག་གཏོར་མ་གཏོང་ཡག་ལ་སོགས་པ་འདི་ཚོའི་གྲས་དེ་ལ་ཡང་རྐྱེན་ཟློག་ལབ་དགོས་རེད། རྐྱེན་ཟློག་ཟེར་ཡག་ཐ་སྙད་དེ་བེད་སྤྱོད་གཏོང་དགོས་རེད། རིམ་གྲོ་ཟེར་ཡག་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ག་རེ་ཞུ་རེད་ད། བླ་མ་སྐུ་འཚོ་བའི་གི་ཆེད་དུ་ཅིག་ཞབས་ལ་ཅིག་བྱུག་པ་ཕུལ་ཡག་དང་སྐུ་མཉེ་བྱེད་ཡག་ལ་སོགས་པ་དེ་ཚོའི་རིམ་པ་དེ་ཡིན་པ་འདྲ། ད་དེ་ནས་སྒྲུབ་པའི་གི་རིམ་པ། ད་སྒྲུབ་པ་ཟེར་ཡག་དེ་ལ་ཡ་རྣམ་པ་གཉིས་ཡོད་རེད། དངོས་དང་རྗེས་མཐུན་པ་ཟེར་བ་རེད། རྣམ་པ་གཉིས་ཡོད་རེད། དངོས་དེ་ཅིག་བླ་མས་མར་སངས་རྒྱས་ཐོབ་ཡག་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཐབས་ག་འདྲས་ཅིག་མར་བཀའ་སྩལ་ཡོད་པ་ཡིན་ན་དེ་ཚུལ་བཞིན་དུ་ཉམས་ལེན་བྱེད་ཡག་དང་། དེ་ཚུལ་བཞིན་དུ་ཨ་ནི་ལག་ལེན་བསྟར་ཡག་ད་དེ་ལ་ཡང་ཅིག་འོ་ང་ཚོ་བཀའ་བཞིན་དུ་སྒྲུབ་པ་ཟེར་ཡག་དེ་དེ་རེད། ད་རྗེས་མཐུན་པ་ཟེར་དུས་དེའི་ཐབས་སུ་གྱུར་པའི་བཀའ་སྩལ་གྱི་བླ་མའི་མཛད་པ་འཕྲིན་ལས་ཀྱི་བྱ་བ་སྒྲུབ། དེའི་གི་དེ་འདྲ་བོའི་གི་ད་ག་རེ་ཞུ་བས་ཅིག་བླ་མའི་གི་གསུངས་པའི་གི་བཀའ་གསུངས་མིན་ན་ཡང་བླ་མའི་མཛད་པ་འཕྲིན་ལས་དེ་འདྲའི་གི་པའི་ཞབས་འདེགས་སྒྲུབ་པ་ཡིན་པས་ན་ཡང་དོན་གྱིས་ད་གང་ལྟར་ཅིག་ག་རེ་ཞུ་བས་ད་དེ་བླ་མའི་གི་ག་རེ་ཞུ་བས་དགོངས་པ་སྒྲུབ་པའམ་བཀའ་སྒྲུབ་པའི་གྲངས་སུ་འགྲོ་གི་ཡོད་རེད། དེ་ནས་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བཀའ་སྒྲུབ་པ་དེ་ལ་ཡང་དངོས་སུ་གང་གསུང་བའི་བཀའ་སྒྲུབ་པ་ཅིག་དང་། ཨ་ནི་ཤུགས་ནས་ཅིག་བླ་མའི་གི་ག་རེ་ཞུ་རེད། མཛད་པ་འཕྲིན་ལས་དེ་འདྲས་ཀྱི་ཞབས་འདེགས་ཞུས་པ། འདི་འདྲས་ཁོ་ན་འགྲིག་གི་རེད། ད་འདི་འདྲས་གསུངས་ཡིན་པ་འདྲ། ད་ཕལ་ཆེར་འདི་འདྲས་རེད་བྱས་ཤག་འོ་ཡ། ད་དུས་ཚོད་འདི་ཕལ་ཆེར་ག་འདྲས་རེད། ད་དུས་ཚོད་འདི་གསུམ་པ་བཞི་པ་ཆགས་ན་འབྱོར་ཞིག་ཆགས་ཡོད་མ་རེད། དེ་རིང་ཆགས་དེ་གོ་རྒྱུ་ཚུལ་ཞིག་ཆགས་ཡོད་ས་མ་རེད་ཨ། ཡོད་མ་རེད་ཨ་ནི། ཨོ་ཡ། ད་དེ་རིང་ཡིན་དུས་ས་ནས། ད་ཕལ་ཆེར་དེ་རིང་དེ་འདྲའི་རེད། རྟེན་འབྲེལ་མཚོན་བྱེད་ཟེར་ན་ད་དེ་འདྲའི་རེད་ཤག་ད་དེ་རིང་ཡིན་དུས་ས་ནས་ད་གཙོ་བོ་དེ་འདི་ད་ག་རེ་ཞུ་རེད། ཁྱེད་རང་ཚོ་ཤེས་ཤེས་པ་རེད་ད། ཅིག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ལུང་དང་རྟོགས་པའི་བསྟན་པ་གཉིས། ད་དེ་རིང་དུས་ས་ནས་ལུང་གི་བསྟན་པ་ལ་འཆད་ཉན་བྱ། རྟོགས་པའི་བསྟན་པ་ལ་སྒྲུབ་པ་ཉམས་ལེན་བྱ། ད་དེ་སངས་རྒྱས་ཀྱི་བསྟན་པ་མི་ཉམས་རྒྱུན་འཛིན་བྱ་ཡག་གི་ཐབས། ད་དེ་གཉིས་ག་རེ་ཟེར། དེ་གཉིས་ལས་གཞན་དུ་གྱུར་པ་ཅིག་མེད་པ། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཅིག་ལུང་གི་བསྟན་པ་ལ་འཆད་ཉན་བྱ་ཡག་དེ་ད་ལྟ་ང་ཚོས་ད་ཅིག་བྱེད་བཞིན་པ་རེད་འདི་རེད། བྱས་ཙང་འདི་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་སོ་སོའི་གི་ད་ལྟ་ཅིག་འཆད་ཉན་བྱ་ཡག་དེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མི་ཉམས་རྒྱུན་འཛིན་བྱ་ཡག་གི་དེ་འདྲའི་ཅིག་གི་བྱ་བ་རླབས་པོ་ཆེ་ཅིག་སྒྲུབ་ཀྱི་ཡོད་བསམ་པ་རེད། ད་དེ་འདྲའི་ཅིག་གི་དགོངས་པ་ཆེན་པོ་ཅིག་བཞེས་བྱས། སོ་སོའི་གི་ཨ་ནི་ཅིག་ཀུན་སློང་དང་ཀུན་སྤྱོད་དེ་ཚོ་མ་ནོར་བ་ད་དེ་འདྲ་ཅིག་གི་ཐོག་ནས་ཅིག་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་འདུག་མ་གཏོགས་ད་འདི་ག་ཚོད་ང་ཚོ་འདིར་འཛོམས་བསྡད་ཡ་དེ་འདི་ག་ཚོད་ཅིག་ག་རེ་ཞུ་བ་ཅིག་འཇིག་རྟེན་ཕལ་པ་དེ་ཚོའི་གི་འགྲོ་སྟངས་ནང་བཞིན་ཅིག་མཉམ་དུ་ཅིག་འཛོམས། ཨ་ནི་ཉི་མ་ཁ་ཤས་ཅིག་ལ་ཡ་ཨ་ནི་ཅིག་ཧ་ཧུ་རུབ་ཅིག་ལབ། ཨ་ནི་དེ་འདྲའི་གྲོལ་འགྲོ་ཡ་སོགས་དེ་འདྲ་ཅིག་མ་རེད། ད་གང་ལྟར་ང་ཚོ་འདི་བྱ་འདི་ཅིག་ག་རེ་ཞུ་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མི་ཉམས་རྒྱུན་འཛིན་བྱ། དེ་འདྲ་བའི་ཅིག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མི་ཉམས་རྒྱུན་འཛིན་བྱ་དགོས། ད་དེ་ཡང་ཨ་ནི་སེམས་ཅན་ལ་བདེ་སྐྱིད་འབྱུང་བའི་ཆེད་དུ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ད་ཕན་བདེ་མ་ལུས་པའི་འབྱུང་གནས་གསུངས་པ་ནང་བཞིན་གྱི་སེམས་ཅན་ཐམས་ཅད་ལ་ཡང་ད་ཕན་པ་དང་བདེ་བ་ཟེར་ཡ་དེ། ཕན་པ་དང་བདེ་བ་ཟེར་ཡ་དེ་ག་འདྲ་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྒྱུ་དགེ་བ་ལ་བརྟེན་ནས་འབྱུང་གི་ཡོད་རེད། འབྲས་བུ་ཕན་པ་དང་བདེ་བ་ཟེར་ཡ་དེ། ད་རྒྱུ་དགེ་བ་ལ་བརྟེན་ནས་འབྱུང་གི་ཡོད་པ་ཡིན་དུས། རྒྱུ་དགེ་བ་ཟེར་ཡ་དེ་དགེ་བ་དང་མི་དགེ་བ་གི་རྣམ་གཞག་རུ་ཅིག་བཤད་ཡ་དེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གི་ད་གང་ལྟར་ཅིག་དངོས་གནས་ཅིག་སེམས་ཅན་ཐམས་ཅད་ལ་ཡ། ད་དགེ་བ་འདི་རེད་ད། འདི་ལ་ཨ་ནི་མི་དགེ་བ་འདི་རེད་ད་བྱས་བྱས། དེ་ནི་དགེ་མི་དགེ་གི་བླང་དོར་གྱི་པ་ག་རེ་ཞུ་བའི་རྣམ་གཞག་རུ་བཤད་བྱས། བླང་དོར་ངོ་སྤྲོད་བྱས་ནས། ཨ་ནི་ཅིག་མི་རྣམས་ཀྱིས་ད་དངོས་གནས་དྲང་གནས་ཅིག་དགེ་སྡིག་གི་བླང་དོར་མ་ནོར་བ་ཅིག་བྱས་པའི་ཐོག་ནས། ཨ་ནི་ཅིག་ཕན་པ་དང་བདེ་བ་ཡོང་ཡ་ཅིག་ད་དེ་འདྲ་བྱུང་གི་ཡོད་པ་ཡིན་པ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་དེ་མཐར་ཐུག་ཅིག་སེམས་ཅན་ལ་བདེ་སྐྱིད་འབྱུང་ཡག་ཆེད་དུ་ང་ཚོ་འདུག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། གང་ལྟར་ང་ཚོའི་གི་ཅིག་བསམ་བློ་གཏོང་སྟངས་ཀུན་སྤྱོད་འཁྱེར་སྟངས་རབ་དེ་ཕུགས་རྒྱང་རིང་པོ། ཨ་ནི་ཅིག་རླབས་ཆེན་པོ། ད་ནང་བཞིན་གྱི་རྒྱ་ཆེན་པོ། ད་དེ་འདྲ་ཅིག་བསམ་བློ་གཏོང་དགོས་ཀྱི་འདུག་མ་གཏོགས་པའི་ད་དེ་ཅིག་མཚམས་མཚམས་ཅིག་གྲུབ་མཐའ་གཅིག་གི་ཁ་འཛིན་བྱེད་ཡག་སོགས་ཅིག་ཅིག་མཚམས་མཚམས་ཅིག་ག་རེ་ཞུ། ད་དཔེ་ཆ་ལྟ་ཡག་དང་དེ་ཚོ་བྱས་ཏེ་ཅིག་གྲུབ་མཐའ་གཅིག་ཁ་འཛིན་བྱེད་ཡག་སོགས་ཅིག་དང་། ད་ཅིག་ག་རེ་ཞུ། ཅིག་ཀམ་ཚང་ཅིག་ཡར་རྒྱས་ཡོང་ཡག་ཟེར་ཡག་སོགས་ཅིག་ད་གང་ལྟར་ཅིག་གྲུབ་མཐའ་གཅིག་གཅིག་པུའི་གི་ཆེད་དུ་ཅིག་ཁེ་ཕན་གྱི་དོན་དག་ལ་ལས་ཀ་ལས་བསྡད་ཀྱི་ཡོད་པའི་བཟོ་འདྲ། ཡང་ན་གྲྭ་ཚང་གཅིག་གི་ཁེ་ཕན་གྱི་དོན་དག་ལས་ཀ་ལས་བསྡད་ཀྱི་ཡོད་པའི་བཟོ་འདྲ། མི་ཁ་ཤས་ཅིག་ཁེ་ཕན་དོན་དག་ལས་ཀ་ལས་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་མ་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པ་ཡོང་ཡག་ད་དེ་ཡང་དེ་དར་ཞིང་རྒྱས་པ་ཡོང་ན་ཅི་བྱེད་དགོས་རེད་ཟེར་ན། ཨ་ནི་སེམས་ཅན་ལ་བདེ་སྐྱིད་ཡོང་ཡག་ཆེད་དུ། དར་ཞིང་རྒྱས་པ་སེམས་ཅན་ལ་བདེ་སྐྱིད་ཡོང་ཡག་ཆེད་དུ་དམིགས་ནས་བྱེད་དགོས་པ་རེད། དེ་ནས་ཡིན་དུས་ཙང་ནས་ང་ཚོའི་གི་དམིགས་ཡུལ་དང་བསམ་བློ་དེ་རྒྱ་ཆེན་པོ་རུ་ཅིག་འདི་ཅིག་བསམ་བློ་གཏོང་དགོས་ཡ་ཅིག་རེད་མ་གཏོགས་པའི་ད་ཅིག་ང་ཚོས་དཔེ་ཆ་ལྟ་བཞིན་ལྟ་བཞིན་བསམ་བློ་སྦུ་ཟུག་དོར་དོར་ཕྱིན། ཕྱོགས་རིས་ཚར་ཚར་ཕྱིན། ད་ག་ནང་བཞིན་གྱི་ཀླད་པ་མཁྲེགས་རུ་མཁྲེགས་རུ་ཕྱིན་པ་ཡིན་ན། ད་དེ་དངོས་གནས་དྲང་གནས་འཆད་ཉན་ཚུལ་བཞིན་དུ་ལམ་དུ་མ་ལྷོང་བ་འདྲ་པོ་ཅིག་དང་། ཆོས་ཚུལ་བཞིན་དུ་ག་རེ་ཟེར་ཉམས་སུ་མ་བླངས་པར་ད་འདི་འདྲའི་གི་རྟགས་རུ་ཆགས་བསྡད་ཡོད་རེད། དེ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ངེས་པར་དུ་ད་ཅིག་ཚང་མས་ཀྱི་དེའི་ཐོག་ལ་ཅིག་ག་རེ་ཟེར་དགོངས་པ་བཞེས་སྟངས་འདྲ་བོ་དེ་མ་ནོར་བ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་ཡོད། ད་གང་ལྟར་ཡང་ང་ཚོ་འདིའི་ཐོག་ནས་ད་ཅིག་སྔོན་མ་ཡིན་ན་ཏོག་ཙམ་ཏོག་ཙམ་ཅིག་འགྲོ་སོང་གི་ཐོག་ལ་ཡིན་མིན་ན། དཔལ་འབྱོར་གྱི་ཐོག་ལ་ད་དཀའ་ངལ་རེ་ཡོད་རེད། ད་ད་ལྟ་ཅིག་དཔལ་འབྱོར་གྱི་ཐོག་ལ་ད་དཀའ་ངལ་རེ་དམིགས་བསལ་གང་ཡང་མེད་པའི་བཟོ་འདྲ་ཅིག་ད་ལྟ་ག་རེ་ཞུ་རེད། ད་ཅིག་ད་ལྟ་ཅིག་བླ་བྲང་ད་ཅིག་མཚུར་ཕུ་བླ་བྲང་གསུངས་པ། ད་ཅིག་མཚུར་ཕུ་བླ་བྲང་ཟེར་ཡ་དེ་ད་ཅིག་ག་རེ་ཞུ། རྙོག་དྲ་བཤད་ས་མཚུར་ཕུ་བླ་བྲང་རེད། ཅིག་མཚམས་མཚམས་ཡང་ཅིག་བྱེད་དགོས་བྱུང་ན་ཡང་མཚུར་ཕུ་བླ་བྲང་རེད་ཆགས་བསྡད་འདུག་ག་ད་དེ་ཡིན་དུས་ཙང་ནས་ད་གང་ལྟར་དེ་འདྲ་བྱེད་དུས་ཙང་ནས་ཨ་ནི་ཅིག་ཕངས་པ་མེད་པར་ཅིག་ཁོ་རང་ཅིག་བཏང་གི་ཡོད་རེད། ད་ག་ནང་བཞིན་གྱི་དགེ་འདུན་རྣམ་པ་ཚོ་བཞུགས་ས་དེ་ཚོ་ཡིན་པ་ཡིན་ན་ད་གྲ་སྒྲིག་བྱེད་ཡ་དེ་ཚོའི་ཐོག་ལ་རེད། གསོལ་བ་ཞབས་ཏོག་དེ་ཚོ་གྲ་སྒྲིག་བྱེད་ཡ་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ང་ཚོས་ད་ ད་ལོ་གཙོ་བོ་དམིགས་བསལ་གྲ་སྒྲིག་གནང་མཁན་ཨ་ནི་ལེགས་བཤད་གླིང་རེད། ཨ་ནི་ང་ཚོ་ཚང་མའི་གི་ཐོག་ནས་ཅིག་གང་ཐུབ་ཅི་ཐུབ་རུ་ད་འདི་ཅིག་གི་གྲ་སྒྲིག་རུ་འདུག་ཞུས་ཡོད་རེད། ད་ཡིན་པས་ན་ཡང་དཔེ་མེད་ཅིག་ནི་ཡོང་ཡ་གང་ཡོད་མ་རེད། ག་རེ་ཟེར་ན། ཕྱོགས་གཅིག་ནས་ང་ཚོ་རྡོ་རྗེ་གདན་བི་ཧར་རྡོ་རྗེ་གདན་གྱི་ས་ཆ་འདི་ལ་ཡར་སླེབས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ད་དེ་ཅིག་ལུང་པ་ཁོ་རང་གང་ལྟར་དཔལ་འབྱོར་གྱི་གནས་སྟངས་དེ་ཚོ་ཡག་པོ་ཞེ་དྲག་མེད་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་དཔེ་མེད་ཅིག་བྱ་དགོས་བསམ་ན་ད་བྱ་ས་གང་ཡོད་མ་རེད། ད་གང་ལྟར་དེ་འདྲ་རེད་པ་ཞིག་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། སྔོན་མ་དང་མི་འདྲ་བ། སྔར་གྱི་སློབ་གཉེར་བ་དེ་ཚོ་དང་མི་འདྲ་བ། ཅིག་ཟ་ཆོག་ཆོག་བསྡད་ཆོག་ཆོག་འཐུང་ཆོག་ཆོག་ཉལ་ཆོག་ཆོག་རུ་ད་འདུག་སེ་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་ཅིག་གི་ད་གང་ལྟར་མཐུན་པའི་རྐྱེན་མཐུན་རྐྱེན་རུ་དེ་ག་ལ་གང་འཚམ་ཕྱིའི་མཐུན་རྐྱེན་རུ་དེ་ང་ཚོས་སྦྱར་ཞུ་བ་རེད། ད་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་དེ་འདྲ་དེ་འདྲ་བའི་ཅིག་མཐུན་རྐྱེན་ཕུན་སུམ་ཚོགས་པ། ད་འདི་འདྲ་ཅིག་གི་དུས་ཚོད་ལ་ཡ། ཨ་ནི་ང་ཚོའི་གི་ག་རེ་ཞུ་རེད། དེ་འདྲ་བའི་གོ་སྐབས་དེ་བེད་སྤྱོད་ཡག་པོ་ཞིག་གནང་བྱས་ཨ་ནི་ཚང་མའི་ཐོག་ནས་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཐུགས་བསམ་བཞེས་སྟངས་དེ་ད་གལ་ཆེན་པོ་རེད་ཅིག་དགོས་འདུག་ད་དེའི་དགོངས་པ་བཞེས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་བསམ་བློ་གཏོང་སྟངས་དེ་དགོངས་པ་བཞེས་སྟངས་དེ་ཀུན་སློང་འཁྱེར་སྟངས་དེ། ཀུན་སློང་འཁྱེར་སྟངས་དེ་ཅིག་ནོར་སོང་ན། དེ་ནི་ག་རེ་མི་དགོས་ག་རེ་བྱས་ནས་ད་གང་ལྟར། ཡག་པོ་རྩ་ནས་ཡོང་གི་མ་རེད། ཀུན་སློང་འཁྱེར་སྟངས་དེ་ཐོག་མའི་ཀུན་སློང་འཁྱེར་སྟངས་ནོར་སོང་ན། ཅིག་དང་པོ་ཏོག་ཙམ་ཅིག་ཡག་པོ་རེ་ཅིག་གྲ་འགྲིག་པོ་རེ་ཅིག་ཡག་པོ་རེ་ཅིག་ཡོང་གི་འདུག་བསམ་ན་མཐའ་མ་མཐའ་མ་དེ་ལ་ཡ། ག་རེ་ཞིག་རེད། ཡག་པོ་རྩ་བ་ནས་ཡོང་ཡ་མེད་པ་ཅིག་ད་དེ་འདྲ་ཅིག་ཆགས་ཀྱི་རེད། ད་དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ད་ཀུན་སློང་འཁྱེར་སྟངས་རེད་པ་དེ་དགོངས་པ་བཞེས་སྟངས་རེད་པ་དེ་ཚང་མས་མ་ནོར་བ་ཞིག་གནང་རོགས་གནང་། འདུག་ཞུ་ཡ་རེད། གཞན་པ་ད་ང་དམིགས་བསལ་ཞུ་ཡ་ཟེར་ད་དེ། འདོན་པ་འདོན།